This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་རབ་བྱུང་17བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་2པ་གི་ཚེས་15དང་། སྤྱི་ལོ་2023ལོ་ཟླ་4བ་གི་ཚེས་5རེས་གཟའ་ལྷག་པ་ཉིན། བོད་ཕྱི་ནང་གཉིས་སུ་བཞུགས་པའི་ཁ་བའི་བྲོ་ར་ལེ་ཚན་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ད་དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ་ཡ་ChatGPTཞེས་པ་གི་ནི་བཅོས་མ་གི་རིག་རྩལ་འདི་གི་ནི་གནས་བབ་དང་ང་ཚོ་ལ་ཡ་ཤུགས་རྐྱེན་ག་རེ་ཡོད་རེད། ལྷག་པར་དུ་ནི་དེ་གི་ནི་གནས་ཚུལ་ཕྱོགས་བསྡུ་དང་མཁོ་སྤྲོད་བྱེད་པ་གི་ཕྱོགས་ལ་ཡ་དེ་ནི་ནུས་པ་ག་རེ་ཡོད་རེད། དམིགས་བསལ་ད་ང་ཚོ་ནི་བེད་སྤྱོད་བྱེད་པ་གི་སྐབས་སུ་ལ་ཡ་དོགས་ཟོན་དང་ནི་ཡིད་གཟབ་བྱེད་དགོས་པ་གི་གནད་དོན་དེ་ག་རེ་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ང་ཚོ་དེ་རིང་བགྲོ་གླེང་ཞུ་གི་ཡིན། དེ་རིང་ང་ཚོ་བགྲོ་གླེང་གི་ལེ་ཚན་འདིའི་ནང་ལ་ཡང་བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་རྒྱ་བདེ་འཇགས་ཐོག་གི་འགན་འཛིན་དང་ཨ་ནི་ཁོང་ཡང་བོད་མི་མང་སྤྱི་འཐུས་རེད། སྲི་ཐར་བློ་བཟང་རྒྱ་མཚོ་ལགས་ཁོང་གདན་འདྲེན་ཞུས་ཡོད་ལ། དེ་བཞིན་རྒྱལ་སྤྱིའི་འབྲེལ་ལམ་རིག་པ་གི་ཐོག་ལ་ཡང་སློབ་སྦྱོང་གནང་མྱོང་མཁན། བོད་དང་རྒྱ་ནག་གི་ལོ་རྒྱུས་ཐད་ལ་ཡང་འབུམ་རམས་པ་སློབ་སྦྱོང་ཨ་ནི་ཆེད་སྦྱོང་གནང་མཁན་གྲྭ་རིན་ཐོགས་མེད་ལགས་གདན་འདྲེན་ཞུས་ཡོད། དེ་བཞིན་ང་ཚོ་ཨ་རིའི་ཝིར་ཇི་ནི་ཡ་མངའ་སྡེ་གི་ཨ་ནི་ནོ་ཝ་གཙུག་ལག་སློབ་གྲྭ་ནང་གི་ཨ་ནི་འཕྲུལ་ལས་བདེ་འཇགས་ཕྱོགས་ལ་ཡང་ལས་དོན་གནང་མཁན་འཕྲུལ་ལས་བདེ་འཇགས་ཆེད་མཁས་པ་འཇམ་དབྱངས་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཁོང་གསུམ་པོ་དེ་ད་རིང་འདིའི་ནང་ལ་ད་ལྟ་སྐབས་སུ་ལ་གྲྭ་རིན་ཐོགས་མེད་ལགས་དང་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཁོང་རྣམ་གཉིས་ཕེབས་ཡོད། རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་ད་རིང་གི་བགྲོ་གླེང་དེ་གཙོ་བོ་ChatGPTསྐོར་ལ་ཡིན་དུས་ཙང་ལ་ཡ། ཐོག་མ་དེ་ChatGPTཟེར་ལབ་དུས་ད་མང་པོ་ཅིག་གིས་ཆེས་ཚད་མཐོ་བོ་གི་རིག་རྩལ་རེད། ཨ་ནི་ཁ་ཅིག་གིས་ཡ་དེ་ལ་ཡ་ཡིག་སྒྱུར་ཕར་བྱེད་དུས་མིས་བཟོས་གི་རིག་སྟོབས་ལབ་ཡ་འདྲ་དང་མིས་བཟོས་གི་ཨ་ནི་རིག་ནུས་རིག་པའི་གི་ནུས་པ་དེ་འདྲ་རེད་ཟེར་ལབ་གི་འདུག་གང་ལྟར་དེ་ལ་ཅིག་བཤད་སྲོལ་འདྲ་མི་འདྲ་གི་དེ་འདྲ་གི་རིགས་ཅིག་འདུག་དེ་བྱེད་དུས་ཐོག་མ་དེ་ལ་ཡ་རྒན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ཁྱེད་རང་གི་ངོས་ནས་ChatGPTཟེར་ཡ་དེ་ག་འདྲ་རེད་བསམ་གི་འདུག་དེ། ལགས་སོ། ལགས་སོ་ལགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ད་ངེད་ཀྱི་བསམ་ཚུལ་ནང་ལོགས་ལ་ད་དེ་ChatGPTཞུ་ཡ་ཡོད་རེད། ད་འདི་ད་རིམ་པ་མ་འདྲ་མང་པོ་ཞིག་ཏུ་མཐོང་གི་འདུག་ར། གང་ཡིན་ཟེར་ན་ད་འདི་ནང་ལོགས་ལ་ད་ངའི་གཞི་རྩ་གཙོ་བོ་དེ་ག་ལབ་ན་Artificial Intelligenceབེད་སྤྱོད་གཏོང་གི་ཡོད་རེད་བ། ད་ཡིན་ནའི་ད་འདི་འདྲའི་འདྲ་བོ་ཞིག་ད་ནམ་རྒྱུན་བསམ་བློ་བཏང་སྟངས་བྱས་ན་ད་རྒྱལ་སྤྱིའི་ནང་ལོགས་ལ་ད་ཆེད་ལས་པ་མང་པོ་ཡོད་རེད་བ། ཨ་ནི་ད་དཔེར་ན་གློག་ཀླད་སྒང་ལ་ཆེད་ལས་པ་ཡིན་ནའི་རེད། ད་སྨན་སྒང་ལ་ཆེད་ལས་པ་ཡིན་ནའི་རེད། དེ་འདྲའི་ཆེད་ལས་པ་དེ་ཚོ་ཁོ་རང་ཚོ་གིས་ད་ལོ་མང་པོ་ཅིག་ཁོ་རང་ཉམས་ཞིབ་ཡིན་ནའི་རེད། སློབ་སྦྱོང་བྱས་ནས་ཨ་ནི་ཁོ་རང་ཚོ་ལ་རྗེས་མ་ད་གནས་སྟངས་ཅིག་སྒང་སྐད་ཆ་དྲིས་ཀྱི་ཡོད་ན་ཨ་འདི་གནས་སྟངས་འདི་ག་འདྲ་རེད། ད་ཁོ་རང་ཚོ་གིས་ད་ད་ལྟ་བར་དུ་མི་ཚེ་ཁོ་རང་སྦྱངས་པའི་གི་གནས་ཚུལ་མང་པོ་ཅིག་ལ་ལྟ་ནས་ཨ་ནི་ལན་ཅིག་རྒྱག་གི་རེད་བ། ད་འདི་འདྲའི་འདྲ་བོ་གཅིག་པ་ཅིག་ད་དེ་ཚོ་ChatGPTགིས་འདི་གནད་དོན་གཅིག་སྒང་ལ་མིན་པ་བྱས་གནད་དོན་ཚང་མའི་སྒང་ལ་འགྲོ་ཞིག་ད་དེ་ཚོ་ཡོད། འཛམ་གླིང་ནང་ཡོད་པའི་གནད་དོན་མང་པོ་ཡོད་ར། ལོ་རྒྱུས་ཡིན་ནའི་རེད། ད་སྨན་ཡིན་ནའི་རེད། ད་གློག་ཀླད་ཀྱི་ད་Programmingཡིན་ནའི་རེད། དེ་ཚོ་མང་པོ་ཅིག་ཁོ་རང་གིས་སྦྱངས་ནས་ད་དྲི་བ་ཞིག་བཏང་དུས་སྐབས་ད་མཁས་དབང་ཅིག་ཡིན་པའི་སྐད་ཆ་བཤད་ནས་ལན་རྒྱག་ཡས་ཀྱི་རྣམ་པ་ཅིག་མཐོང་ཡ་ཡོད་པ་དེ་མཐོང་གི་འདུག་ད་ཡིན་ཡང་ངེད་ཀྱི་དེ་ལ་ChatGPTགི་ད་ལྟའི་གི་འགྲོ་སྟངས་ཅིག་ཡོད་ར། དེ་ཅིག་མཐོང་གི་འདུག་ར། ཡང་འདི་ནང་ལ་ཡང་ChatGPTནང་ལ་ད་ཡང་ཁྱད་ཆོས་གཞན་པ་ཅིག་ག་རེ་འདུག་ལབ་ན། ད་འདི་ད་ལྟ་བེད་སྤྱོད་བཏང་ཡ་ཅིག་ཏོག་ཙམ་ཉུང་བ་འདུག་ར། ཡིན་ནའི་ཡང་སྐད་ཆ་བཤད་ཡ་འདུག་ཨ་ནི་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད། ཨ་ནི་ད་འདི་མི་གཅིག་ཡིན་པའི་སྐད་ཆ་བཤད་པའི་རྣམ་པ་ཅིག་ད་འདི་ཡང་མཚམས་མཚམས་ད་ལྟ་དཀའ་ངལ་ཡོད་པའི་གི་གནས་ཚུལ་ཁ་ཤས་ཅིག་འདུག་ར། ཡིན་ནའི་ད་འདི་འདྲའི་གི་ཡང་རྣམ་པ་ཅིག་ཆགས་ཀྱི་འདུག་ལགས། ལགས་སོ། གྲྭ་རིན་ཐོགས་མེད་ལགས་ཀྱིས་ད་ལྟ་གོང་དུ་ང་ཚོ་དྲི་བ་གི་དྲིས་ལན་རྒན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས་གནང་སོང་། དེའི་ཐོག་ལ་ཁ་གསལ་ཞུ་ཡ་ཡོད་པ། ཁྱེད་རང་གི་ངོས་ནས་ChatGPTལབ་དུས་ཁྱེད་རང་གིས་ག་འདྲ་ཟེར་ལ་ངོས་འཛིན་ཞུ་གི་ཡོད། ཨོ་ལགས་སོ། ད་དང་པོ་ཨ་འདྲ་ཞུ་ཡ་ཡིན། དང་པོ་དམིགས་བསལ་གྱི་ང་རང་ན་འདི་གང་ཆེད་ལས་ཀྱི་ལས་ཀ་སུ་སྐད་མ་རེད། སོ་སོ་ཡིན་ན་དོ་སྣང་གྱིས། དེ་ལ་སོ་སོ་སྔོན་མ་ནས་དེ་ཚན་རིག་དང་དེ་འདྲ་ལ་དགའ་ཞེན་འདྲ་ཞུ་ཡོད། བྱས་ཙང་ཨ་ནི་སོ་སོའི་ཤར་དང་ཕྱོགས་ལ་ཨ་ནི་གཅིག་སྦྱངས་བསྡད་བཟོ་བའི་དང་ཨ་ནི་ལྟ་བསྡད་བཟོ་འདྲ་ཨ་ནི་གཅིག་གི་ཞུ་ཡ་ཡིན། དེ་རང་ང་བཤད་ཡ་དེ་དམིགས་བསལ་ང་རང་གི་ཆེད་ལས་སྒང་ནས་བཤད་གི་མེད། དེ་ཞུ་ཡ་ཡིན་དང་པོ། ཨ་ནི་སྤྱིར་བཏང་ད་ChatGPTལ་དེ་དེང་སང་དམིགས་བསལ་གྱི་གསར་བ་ཞིག་གང་ཡང་མ་རེད། ད་ChatGPTདང་ཁོ་རང་གི་སྤྱིར་བཏང་གི་ཆ་ནས་ཆེད་ལས་འདྲ་ད་ཉེ་ཆར་ན་ནིང་ལོ་ག་ཅིག་སྤྱི་ཟླ་11དུ་བ་ན་ཐོན་སོང་ཨ། ཡིན་ན་སྤྱིར་བཏང་གི་ཁོ་ཚོ་སླེབས་ས་དེ་ད་ལྟ་ཕ་གི་དང་པོ་དེ་ཁོ་ཚོ་OpenAIལ་ད་ལྟ་དེ་ཁོ་ བཅོས་མའི་རིག་རྩལ་ཁོ་ཚོའི་ཚོང་ཁང་ཆེན་པོ་ཞིག་གི་སྟོན་རྒྱུ་ར། ཁོ་རང་ཚོས་སྟོན་ཡིན་དུས་ཨ་ནི་སྤྱིར་བཏང་གི་དེ་དང་འདྲ་བོ་འདྲ་བོ་ད་ཨ་ནི་མང་པོ་ང་ན་བཟོས་ཚར་འདུག་ང་ཚོའི་སྤྱིར་བཏང་གི་ཆེ་ཊི་ཇི་པི་ཊི་ཁོ་ཚོའི་ནང་གི་དེ་ཚོ་ཡག་ཤོས་དང་ཨ་ནི་དེ་ཚོ་སྤུས་ཚད་ད་ཚད་མཐོ་ཤོས་འདྲ་བོ་མ་རེད། ཚད་མཐོ་ཤོས་འདྲ་བོ་ཡིན་ཙང་ང་ཚོའི་སྤྱི་ཚོགས་ནང་དེ་ཚོ་གླེང་སློང་ཤུགས་ཆེན་པོ་བྱུང་རེད་མ་གཏོགས། ཡིན་ན་སྔོན་མ་ནས་སྤྱི་ཚོགས་ནང་ད་ལོ་པ་དེ་2015་ནས་དེ་རིགས་སྐོར་ལ་སྐད་ཆ་བཤད་བསྡད་ནས་དང་ཨ་ནི་དེ་འདྲ་ད་ཡག་བཙོག་ལ་མ་བལྟས་ཅིག་བཟོས་བསྡད་ནས་དང་དེ་འདྲ་ད་མང་པོ་བྱུང་འདུག་ཡིན་ན་ཡང་ད་དེ་རང་མཉེན་ཆས་བཟོ་བ་དེ་དེ་ཚོ་ཤུགས་ཆེ་ཡ་དང་སྐད་གྲགས་ཆེ་ཡ་འདྲ་བཟོས་རེད། ཡིན་ན་ད་གནས་སྐབས་ཡིན་ན་ད་ཆེ་ཊི་ཇི་པི་ཊི་ལ་དེ་ཁོ་རང་གི་ལས་ཀ་དེ་སྤྱིར་བཏང་གི་ལས་ཀ་གཅིག་མ་གཏོགས་མི་འདུག་ལས་ཀ་གཅིག་དེ་ད་མི་གི་ཁྱོད་རང་གི་ད་བརྗོད་གཞི་དང་ད་སློབ་སྦྱོང་དང་ཤེས་བྱ་དང་ག་རེ་གང་ཡིན་ན་སྐད་ཆ་དྲི་བྱ་ཡིན་ན་སྐད་ཆ་དྲི་བ་དེ་ཨ་ནི་ཡིག་ཐོག་ནས་ལན་འདེབས་པ་དང་ཡང་ན་ངག་ཐོག་ནས་དྲི་ཡ་ན་དེ་ད་ངག་ཐོག་ནས་ལན་འདེབས་པ་དེ་འདྲ་ཞིག་འདུག་བ། ཡིན་ནའང་ད་ལྟ་སྤྱིར་བཏང་ང་ཚོ་ཡག་པོ་ཞིག་ཕར་བལྟ་ན་ཁོ་རང་ད་ལྟ་ཆེ་ཊི་ཇི་པི་ཊི་བཟོ་མཁན་ག་གི་ཚོགས་པ་ད་ག་རང་གི་དེ་བཅོས་མའི་རིག་རྩལ་དེ་ལས་ཁུངས་ཁོ་རང་གི་ངང་ནས་ཡང་དེ་མ་ཡིན་པའི་མཉེན་ཆས་ཟླ་བ་ཁ་ཤས་ནང་ལ་ཡང་ཌལ་ལི་ཅིག་བཟོས་འདུག་ཁོ་ཚོ་ཡིན་ན་ཡང་ཨ་ནི་སོ་སོ་པར་དང་དེ་འདྲ་མ་ར་ཅིག་བྱས་ན་ཨ་ནི་པར་དང་དེ་འདྲ་ཁོ་ཚོས་སོ་སོའི་འགྲེལ་བཤད་པར་ག་རེ་དགོས་ན་པར་ཁོ་རང་ཚོས་ང་ཚོའི་ཚབ་ལ་སྤྲད་ཡ་དང་ཨ་ནི་ཡང་ཕ་གི་པར་བཞག་ན་པར་དེ་ལ་འགྲེལ་བཤད་རྒྱག་པ་དང་དེ་འདྲ་ཡང་བཟོས་ཤག་ཨ་ནི་དེ་མ་ཡིན་པའི་དེ་སྔོན་ན་ཡང་ཁོ་རང་ཚོས་ཁ་སང་ཇུ་ཀི་བོག་སི་ལ་ཞིག་བཟོས་འདུག་ཁོ་ཚོ་འདྲ་ཅིག་ན་ཡང་གཞས་འདྲ་མི་འདྲ་དེ་ནས་འཛམ་བུ་གླིང་གི་སྐད་གྲགས་ཚ་བོ་གི་གཞས་དེ་འདྲ་ཨ་ནི་མི་མ་ཡིན་ན་ཁོ་རང་ཚོའི་སྐད་དང་དཔེ་བཞག་ན་ཨ་ནི་དྲ་ཐོག་ཁོ་རང་ནས་གཞས་དེ་འདྲ་བཟོས་བཞག་གི་འདུག་གཞས་བཏང་རྒྱུ་དང་ཕལ་ཆེར་གཞས་འདྲ་བོ་འདྲ་བོ་བཟོས་བཞག་གི་འདུག་དེ་འདྲ་མང་པོ་ཞིག་བཟོས་ཤག་ཡིན་ན་ཡང་ད་ལྟ་གནས་སྐབས་ང་ཚོ་ཆེ་ཊི་ཇི་པི་ཊི་དེ་ད་གཙོ་བོ་སྐད་ཡིག་སྒང་ནས་སྐད་ཡིག་ཡི་གེ་སྤྲད་ཡ་ཡིན་ན་ཆོག་ཁ་སྐད་ཆ་བཤད་ཡ་ཡིན་ན་ཆོག་ཁོ་ཚོའི་སྒང་ནས་ཕ་གི་ལ་སྐད་ཆ་ག་རེ་སྤྲད་ཡ་ཡིན་ན་སྐད་ཆ་སྤྲད་ཡ་དེ་ཁོ་རང་གི་ནང་ལོགས་ལ་དང་པོ་ནས་ཁོ་ཚོའི་བཟོ་མཁན་ཁོ་ཚོ་གི་ནང་ལ་ད་ཡིག་ཚགས་ཡི་གེ་ག་རེ་རྒྱབ་ལོགས་ལ་བླུགས་བཞག་ན་ཡི་གེ་རྒྱབ་ལོགས་ལ་བླུགས་བཞག་རྒྱུ་ཁོ་ཚོ་ལ་བཤད་བཞག་བྱས་ཨ་ནི་ང་ཚོ་ལན་རྒྱག་རེད། ཡིན་ན་ཡང་དེ་ཁ་ཐུག་དྲ་ཐོག་ག་ཐོན་མེད་ཙང་ཡང་མཚམས་མཚམས་ང་ཚོ་ཡང་དེང་སང་གི་གནས་ཚུལ་གསར་པ་གསར་པ་དེ་ཚོ་ཕ་གི་ནང་ཐོན་འགྲོ་བྱེད་ཀྱི་མི་འདུག་སྔོན་མ་ནས་ཁོ་རང་ཚོ་ཁོ་རང་གི་ཀླད་པའི་ནང་ག་རེ་བླུགས་བཞག་ཡོད་དེ་ད་ག་རང་མ་ར་ད་སྟོན་བཞག་རྒྱུ་སུ་འགྲོ་དེ་འདྲ་ཞིག་རེད་ཤག་ལ། ལགས་སོ། དྲན་རིག་ཐོགས་མེད་ལགས། ཁྱེད་རང་ད་རིང་ང་ཚོ་ལེ་ཚན་ནང་ལ་གདན་འདྲེན་ཞུ་ཡ་ཁྱེད་རང་གི་གོང་དུ་དེ་སྐོར་ལ་གསུངས་སོང་། ཁྱེད་རང་དེ་སྐོར་ལ་དམིགས་བསལ་ཆེད་ལས་པ་ཅིག་གང་མ་རེད་དེ། ཨ་ནི་ཅིག་ཁྱེད་ཚན་རིག་ཐོག་ལ་དགའ་གི་ཡོད་གསུངས་སོང་། དེ་དང་མཉམ་དུ་ང་ཚོ་དེའི་ལེ་ཚན་ད་རིང་པོ་ཁྱེད་རང་གདན་འདྲེན་ཞུ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། ཁྱེད་རང་གིས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་སློབ་སྦྱོང་བྱས་བསྡད་མཁན་ཅིག་དང་ཨ་ནི་དམིགས་བསལ་གྱིས་ད་ཉམས་ཞིབ་དང་ཞིབ་འཇུག་གི་ལས་ཀ་བྱས་དུས་དང་ཆེ་ཊི་ཇི་པི་ཊི་སྐོར་ལ་ཡ་ཅིག་བེད་སྤྱོད་གཏོང་ཡག་གི་ཉམས་མྱོང་ཡོད་པ་གི་ད་ག་ལ་ག་ཚང་ཅིག་དྲི་བ་དྲིས་ལན་ག་འདྲ་རེད་གི་དེ་ཐོག་ལ་ཉམས་ཞིབ་དེ་ཚོ་ཐོག་ལ་ཏན་ཏན་དམ་ཚིག་ཡག་པོ་བྱས་ནས་ལྟ་ཡོད་རེད་བསམ་ནས་དེ་གི་ད་ང་ཚོ་གདན་འདྲེན་ཞུ་དགོས་རྒྱུ་མཚན་དེ་ཐོག་ནས་ཆགས་རེད། དེ་དང་མཉམ་དུ་ད་ལྟ་ཁྱེད་རང་གི་དེ་འདྲ་ངོ་སྤྲོད་དེ་གསུངས་སོང་ང་། ཅིག་ཁོ་དེ་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ཨ་འདྲ་རེད་དེ་ཤག་དེ་གསུངས་སོང་ང་། དེ་རེད། དེ་བྱས་དུས་ད་དེ་ནས་དྲི་བ་གཉིས་པ་དེ་དེ་སླེབས་ཀྱི་འདུག་ད་ལྟ་གོང་དུ་རྒན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས་དེ་གསུངས་སོང་། ད་ཆེ་ཊི་ཇི་པི་ཊི་དེ་བེད་སྤྱོད་བཏང་དུས་དེ་གི་ཁྱེད་ཚོ་རོགས་གི་དེ་ལ་ཁོ་རང་གི་ཤུགས་རྐྱེན་འདྲ་མི་འདྲ་ཡོད་རེད་གསུང་གི་འདུག་ད་ཤུགས་རྐྱེན་འདྲ་མི་འདྲ་མང་པོ་ཅིག་ལབ་འདུག་ཤུགས་རྐྱེན་ཡག་ག་ཡོད་རེད་ལབ་གི་འདུག་སྡུག་ག་ཡོད་རེད་ལབ་གི་འདུག་ད་ང་ཚོ་ཕན་པ་གི་ཕྱོགས་བཤད་པ་ཡིན་ན་ཤུགས་རྐྱེན་ག་རེ་ག་རེ་འདྲ་ཟེར་སླེབས་ཡོད་རེད། སྲི་ཐར་བློ་བཟང་རྒྱ་མཚོ་ལགས། ད་ཤུགས་རྐྱེན་ཞུས་ན་ད་འདི་ལྟར་ཤོད་ད། ད་ལྟ་ད་འདི་ལྟར་ཞིག་རེད་བསམ་གྱི་འདུག་ཆེ་ཊི་ཇི་པི་ཊི་གི་ད་ལྟ་ཁོ་རང་ཡག་ལོས་ཡིན་ནའི་རེད། ཁོ་རང་གི་ལན་ག་ཚོད་ཡག་ག་རྒྱབ་མ་རྒྱབ་དེ་ག་རེ་གང་བྱེད་བཞག་གོ་ལབ་ན། ཁོ་རང་གི་དྲ་རྒྱ་གི་ཁོ་རང་ནང་ལོགས་ལ་ད་ཡིག་ཆ་ག་རེ་བླུགས་མ་བླུགས་གང་ཁྱད་པར་འགྲོ་གོ་རོ། ད་འདི་འདྲ་ཡིན་དུས་སྐབས་ལ་ད་ལྟ་ད་འདི་མང་པོ་ཅིག་ད་ལྟ་འདི་ག་རེ་ཞུ་གོ་ལབ་ན། ཆེ་ཊི་ཇི་པི་ཊི་འདི་རྗེས་མ་ག་རེ་འགྱུར་བ་གཏང་གི་རེད་ལབ་ཞུ་གོ་ལབ་ན། ང་ཚོ་ད་ལྟ་གུ་གལ་ཡིན་ན་གུ་གལ་སར་ཆི་བྱེད་ཡོད་རོ། སར་ཆི་བྱེད་སྟངས་འདི་འགྱུར་བ་འགྲོ་གི་རེད། ད་ལྟའི་དུས་ལ་ང་ཚོ་གི་སར་ཆི་བྱེད་སྟངས་འདི་ག་འདྲ་རེད་ན། ད་ལྟ་བིང་ནང་ལོགས་ཀྱི་བླུག་གོ་རོ། ད་ལྟའི་དུས་ལ་ང་ཚོ་གི་སར་ཆི་བྱེད་སྟངས་ཐ་ན་ན་ད་ང་ཚོ་གནས་ཚུལ་ཅིག་འཚོལ་དགོས་ན། ཨ་ནི་དྲ་རྒྱ་ནང་ལོགས་ཡིན་ནའི་རེད། གུ་གལ་ལ་ང་ཚོ་གི་གནས་ཚུལ་འདི་བྲིས་ཀྱི་རེད། བྲིས་དུས་སྐབས་ལ་ཨ་ནི་ང་ཚོ་ལ་གདམ་ག་མང་པོ་ཞིག་སླེབས་ཀྱི་རེད། ཨ་ནི་དྲ་རྒྱ་འདི་འདྲ་འདི་འདྲ་ནང་ལ་གནས་ཚུལ་འདི་འདྲ་འདི་སོ་སོ་ཞིག་ཀློག་ཡ་རེད། ཨ་ནི་ནས་དུས་ཚོད་ཅིག་ལ་འགྱུར་བ་ཅིག་ག་རེ་འགྲོ་གི་རེད་ཞུ་དགོས་ལབ་ན། ཨ་ནི་གནས་ཚུལ་ཅིག་འཚོལ་ན་འཚོལ་དེ་མི་འདུག་དང་པོ་དྲ་རྒྱ་ལ་འགྲོ་མ་དགོས་ཚེ་ལན་ཁོ་རང་དུས་ལ་ཐོན་ཡོད་དགོས་ཤག་དེ་འདྲའི་གི་དུས་ཚོད་ཅིག་སླེབས་ཀྱི་རེད་ལབ། ད་ཡིན་ནའི་འདི་ལ་དྲི་བ་ཅིག་ག་རེ་སླེབས་ཡོད་ལབ་ན། གནས་ཚུལ་འདི་ག་ནས་ལེན་གྱི་ཡོད་ན། ད་དཔེར་ན་ཁ་ཤས་ཀྱིས་འདི་ཞུ་གི་འདུག་དེ་ལ་འདི་ལ་བྷ་ཡས་ག་རེ་ཡོད་ན། བྷ་ཡས་ཟེར་ན་ཁྱོད་ཀྱིས་སུའི་གི་ཕྱོགས་གཏོགས་ལ་མང་བ་འགྲོ་གི་ཡོད་ན། ད་དཔེར་ན་རྒྱལ་སྤྱིའི་ནང་ལོགས་བསྡད་ཡོད་ན། ད་དེ་ཕྱི་རྒྱལ་ལ་དེ་འདྲ་ཨ་རི་ལ་དེ་འདྲ་བགྲོ་གླེང་ཆེ་ཤོས་ཅིག་ག་རེ་འགྲོ་བསྡད་ཡོད་ན། དྲ་རྒྱ་འདི་ཚོ་ལི་བྷ་རལ་བྷ་ཡས་ཡོད་རེད། ཀོན་སར་ཝེ་ཊིབ་བྷ་ཡས་ཡོད་རེད། ད་ཁོ་རང་ཚོའི་ལྟ་བ་ལངས་ཕྱོགས་དེ་ལྟ་བ་ཁག་ཁག་ཡོད་རེད། འདི་ང་ཚོ་འདི་ལ་ར་རྙིང་པའི་ལྟ་བ་དང་ཡང་དེང་དུས་ཀྱི་ལྟ་བ་དེ་བསམ་བློ་བཏང་སྟངས་ཀྱི་བར་ཁྱད་པར་འགྲོ་གི་ཡོད་ན། འདི་ཡིན་དུས་སྐབས་ལ་ཆེ་ཊི་ཇི་པི་ཊི་དྲ་རྒྱ་ལྟ་ཡ་དེ་དྲ་རྒྱ་ག་རེ་ཤུགས་ཆེ་ལྟ་གི་ཡོད་ན། ཡང་བསམ་ཚུལ་ག་རེ་དྲ་རྒྱ་མང་ག་བཟོས་ཡོད་ན། དྲ་རྒྱ་ཁོང་ཚོས་ཀྱི་ག་དུས་ཁུངས་ལྡན་བརྩི་གི་ཡོད་ན། དེ་འདྲ་མང་པོ་ཞིག་དྲི་བ་སླེབས་དུས་སྐབས་ལ་རྗེས་མ་ད་ལྟའི་དུས་ལ་ མང་པོ་ཅིག་ང་ཚོ་ག་ཅིག་དགོས་ལབ་ན་གསར་འགྱུར་འདྲ་བོ་ཅིག་ནས་རེད། གནས་ཚུལ་ཅིག་ནས་དྲ་རྒྱ་མང་པོ་ཅིག་ལྟ་ནས་སོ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 ་བསམ་བློ་བཏང་དགོས་ར། གནས་ཚུལ་འདི་འདི་འདྲ་རེད་འདུག་འདི་འདི་འདྲ་རེད་འདུག་ང་རང་བསམ་བློ་འདི་འདྲ་བསམ་གྱི་འདུག་ད་རྗེས་མ་དུས་ཚོད་ཅིག་ལ་ཁོ་རང་གིས་ལན་ཅིག་རྒྱག་གི་ན་ང་ཚོ་ལན་འདི་བདེན་པ་བརྩི་དགོས་རེད་བརྩི་དགོས་མ་རེད། ཐ་ན་ན་ཁོ་རང་གིས་འདི་ཚོ་ཚང་མ་ཀློག་ཚར་བ་ཆགས་འདུག་ར། ཅེཊ་ཇི་པི་ཊི། ད་འདི་ཡིན་དུས་སྐབས་ལ་ད་འདི་གི་དཀའ་ངལ་ག་འདྲ་ཆགས་ཀྱི་ཡོད་ན་ལབ་ནས་དྲི་བ་ཅིག་སླེབས་ཀྱི་འདུག་ར། དྲི་བ་གལ་ཆེ་ཤོས་ཅིག་འདི་ག་སླེབས་ཀྱི་འདུག་ཨ་ནི་དྲི་བ་གཅིག་དེ་འདྲ་འདི་ག་ལ་སླེབས་ཀྱི་འདུག་ད་དེ་འདྲ་ང་ཚོའི་གི་བཟང་སྤྱོད་ལབ་ཡ་ཟེར་ར། ད་ཅེཊ་ཇི་པི་ཊི་ལ་ཨེ་ཐིག་སི་ག་འདྲ་རེད་ལབ་ནས། ད་ཨེ་ཐིག་སི་ག་འདྲ་ལབ་ནས་ལབ་ཡ་དེ་ག་ཚོད་ལབ་ན། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ནང་ལོགས་ལ་སྔོན་མ་ནས་བགྲོ་གླེང་ག་འདྲ་འདུག་ལབ་ན། དེ་ཚོས་ཀྱི་ག་དུས་ནས་ལས་ཀ་བྱེད་སྟངས་འདི་གང་མགྱོགས་མགྱོགས། འགྲོ་སོང་གང་ཆུང་ཆུང་དེ་འདྲས་བྱེད་དུས་སྐབས་ལ་ལས་ཀ་འདི་གྲུབ་འབྲས་ཐོན་ཡ་འདི་མགྱོགས་ཤོས་རེད་ལྟ་གི་ཡོད་དུས་སྐབས་ལ། དེ་ཡིན་དུས་སྐབས་ལ་ཨ་ནི་མི་གི་བསམ་བློ་བཏང་སྟངས་དང་མི་ལ་དཀའ་ངལ་ག་རེ་འཕྲད་ཡོད་པ་འདི་སྒང་ལ་བསམ་བློ་བཏང་གི་རེད་མ་རེད་ཟེར་བ། ད་དེ་འདྲས་ཡིན་དུས་སྐབས་ལ་ད་ལྟའི་གི་ཁོ་རང་གི་སར་ཆི་བྱེད་དུས་སྐབས་ལ་ལན་སྤྲད་སྟངས་དང་དེ་ཚོས་ཀྱི་ཨ་ནི་ཡང་མི་གི་བསམ་བློ་བཏང་སྟངས་དང་འདི་གི་ཡ་རབས་སྤྱོད་བཟང་ཡོད་ན་མིན་བཟང་སྤྱོད་ཡོད་རེད་ཡོད་མ་མིན་དེ་འདྲའི་དྲི་བ་ཞིག་སླེབས་ཀྱི་འདུག་དེ་ཚོ་ཚར་ལ་རྒན་ལགས་ད་ལྟ་ཁྱེད་རང་དེ་གསུངས་སོང་ཨ་ཅི། ཕྱོགས་ག་འདྲའི་ཕྱོགས་ལ་ཡ་བྷ་ཡ་སི་ཡ་ཕྱོགས་ཁ་ག་བ་ལ་ལངས་གི་ཡོད་མེད་དེ་གསུངས་འདུག་ད་བེད་སྤྱོད་ཀྱི་ཕྱོགས་ནས་ཁྱེད་ཚོ་གི་རོ་གོ་མ་ད་གནས་ཚུལ་མ་མཁོ་སྤྲོད་ཀྱི་ཕྱོགས་ནས་དེ་གསུངས་འདུག་གོ་རེད། དེ་གསུངས་འདུག་ཏན་ཏན་ཆེཊ་ཇི་པི་ཊི་བེད་སྤྱོད་བཏང་ཡོད་ཀྱི་རེད། དེ་བཏང་ཚར་ལ་ཡ་ཁྱེད་རང་གིས་བཏང་ཚར་ལ་ཁོ་དེ་ཁྱེད་རང་གསུངས་པ་ནང་བཞིན་དེ་འདྲ་དེ་རིང་ཁ་སང་རྒྱ་མི་གི་འདྲ། ཆེད་མཁས་པ་མང་པོ་ཅིག་གིས་ཆེཊ་ཇི་པི་ཊི་བེད་སྤྱོད་བཏང་ཡིན། དྲི་བ་ཅིག་དམ་ཚ་ཕུལ་བ་ཡིན། དཔེ་ཆ་བཞག་ན་རྒྱ་ནག་གི་སྐོར་གྱི་གནས་ཚུལ་འདྲ་ཧ་ཚ་ན། དེ་ནང་བླུགས་ཚར་ལ་ཡང་འགྲེལ་བཤད་རྒྱག་སྟངས་ཐོག་ནས་འདྲ་མི་འདྲ་གི་ད་ཁྱེད་ཚོ་གི་རོ་གི་རྒྱག་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་དེའི་གི་གོ་བ་དེ་ང་ཚོ་མར་ལེན་བྱས་མི་གི་མར་ལེན་འདུག་ག་རེ་གི་ཕྱོགས་ལ་ལངས་གི་འདུག་དེ་ཧ་ལམ་ཚོ་ཚོ་ཧ་གོ་གི་འདུག་ལབ་མཁན་དེ་འདྲ་འདུག་རྒན་ཁྱེད་རང་གིས་བལྟས་པ་ཡིན་ན་ཕྱོགས་དེ་ག་བ་འདྲ་ཕྱོགས་ལ་འགྲོ་གི་འདུག་ད་ལྟ་ཆེཊ་ཇི་པི་ཊི་དེ་གོ་ཡ་ལ་ཨ་རི་ནས་གཅིག་པུ་ད་ང་ཚོ་ཡོངས་གྲགས་བྱས་ནས་བེད་སྤྱོད་བཏང་བསྡད་ཡོད་རེད། གོ་ཡ་ལ་རྒྱ་ནག་ནས་དཔེ་བཀག་བཞག་ཡོད་རེད་ལབ་གི་འདུག་ཨ། ལའོ་ལའོ། ད་ད་ལྟ་འདི་ཆེཊ་ཇི་པི་ཊི་ནང་ལོགས་ལ་གཅིག་ད་ལྟ་གཅིག་ལ་ཞུས་ན་ཞིག་ད་གནས་ཚུལ་འདི་ད་ང་ཚོ་བོད་ཀྱི་ཨིན་ཇི་ནང་ལ་འཚོལ་བ་དང་རྒྱ་ཡིག་དང་དེ་འདྲ་ད་ཁོ་རང་ཚོ་གིས་ད་འདི་ཞུས་ད་ཨིན་ཇི་ནང་འཚོལ་དུས་སྐབས་ལ། ཡིག་ཆ་དེ་བཞག་ས་བརྗོད་ར། ད་འདི་ག་བ་ལས་ཡིན་མེད། ད་དེང་སང་བོད་པའི་སྒང་ལ་གནད་དོན་འདྲ་ཅིག་གང་འཚོལ་གྱི་ཡོད་ན། མང་ཆེ་དེང་སང་ང་ཚོ་བོད་པ་དང་མཐུན་པའི་གི་གནད་དོན་འདི་མང་ང་སླེབས་ཀྱི་འདུག་ད་ཡིན་ནའི་ད་ང་ཚོ་རྒྱལ་སྤྱིའི་གི་ནང་ལོགས་ཀྱི་ད་དཔེར་ན་ལྟ་བ་ལངས་ཕྱོགས་མ་འདྲ་མང་པོ་ཡོད་དུས་སྐབས་ལ་ད་འདི་ད་ལྟ་བཟོས་ས་འདི་ཨ་རི་རེད། ཡིན་ནའི་འདི་ཨ་རི་རང་གི་ཡིག་ཆ་འདི་དེ་གས་རེད་མི་འདུག་ར། ཡིན་ནའི་ད་འདི་གནས་ཚུལ་མང་པོ་ཅིག་ག་ཅིག་ལེན་དུས་སྐབས་ལ་ད་འདི་རྒྱལ་སྤྱིའི་གི་ནང་ལོགས་ལ་ཡོད་པའི་གི་ཨིན་ཇིའི་གི་དྲ་རྒྱ་དང་དེ་འདྲ་མང་པོ་ཅིག་ག་ཅིག་ལེན་གྱི་ཡོད་དུས་སྐབས་ལ། ད་འདི་ནང་ལོགས་ལ་ཁོ་རང་ཚོས་གཞི་བཞག་ནས་སྟོན་དགོས་ར། ད་འདི་འདྲ་ཡང་ཕྱོགས་གཅིག་ནས་ཆུ་ལ་ཞུ་སིམ་པལ་ཨིན་ཊར་ནེཊ་རེད་མི་འདུག་ངེད་ཀྱིས་ད་གིན་ངས་ཞུས་པ་ནང་བཞིན་དྲ་རྒྱ་འདི་ལེན་པ་དང་ཁོ་རང་ནམ་ས་ནོར་བ་འདི་འདྲ་གང་མ་རེད། གང་ལབ་ན་ཆེཊ་ཇི་པི་ཊི་གི་ད་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་གི་མཁས་དབང་ཅིག་གི་རྣམ་པ་ཅིག་ཡོད་དུས་སྐབས་ལ་གནས་ཚུལ་རྫུན་མ་དང་དངོས་གནས་ག་རེ་ཡིན་མིན་རྟོགས་ཐུབ་ཡས་ཀྱི་རྣམ་པ་ཅིག་འདུག་ཡས་འདུག་ཡིན་ནའི་ད་གནས་ཚུལ་རྫུན་མ་འདི་ག་རེ་རེད་ལབ་ཡ་ཅིག་ར་འདི་ཡང་ཁོ་ལ་བསླབ་དགོས་རེད་བ། འདི་བསླབ་དུས་བསླབ་མཁན་འདི་གིས་ག་འདྲས་བསླབ་ཡིན་ན་ལབ་དྲི་བ་ཅིག་སླེབས་ཀྱི་འདུག་བ། ད་འདི་ཡིན་དུས་སྐབས་ལ་བོད་པའི་སྒང་ད་ལྟའི་གནས་སྟངས་འདྲ་བོ་ཅིག་ན་བོད་པའི་གི་གནས་སྟངས་འདི་ཡིན་ན་ད་ལྟ་བདེན་པའི་གི་གནས་སྟངས་འདི་དུས་ཡོང་གི་འདུག་ད་ཡིན་ནའི་ཡང་གནས་ཚུལ་རྫུན་མ་དྲ་རྒྱ་ནང་ལ་གནས་ཚུལ་ག་ཚོད་མང་ང་འགྲོ་རེད། བཙན་བྱོལ་གྱི་སྤྱི་ཚོགས་ཡིན་ནའི་རེད། བོད་ནང་ལོགས་ཀྱི་གནས་སྟངས་དང་ཡང་འདི་འདྲ་མ་འདྲ་ཞིག་བྱུང་ན་ད་གནས་སྟངས་ག་རེ་བཤད་ཀྱི་ཡོད་མེད་འདི་ཧ་གོ་ཡ་ཞིག་ཡོད་མ་རེད། ད་འདི་ཁ་གསལ་ཞེ་དྲག་ཏུ་ཆགས་མ་ཐུབ་ད་ཡིན་ནའི་འདི་འདྲ་འདྲ་ཞིག་ཨོ་ཡ། ཁ་པར་ཆད་སོང་། དེ་བྱས་དུས་རྒན་བློ་བཟང་རྒྱ་མཚོ་ལགས་ལ་བསྐྱར་དུ་ཡང་མཐུད་ཐུབ་སོང་། ཨ་ནི་ད་ང་ཚོ་ད་ལྟ་ཤུགས་རྐྱེན་སྐོར་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་བྱས་དུས་མུ་མཐུད་དུ་ཡང་གྲྭ་རིན་ཐོགས་མེད་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཡིན། ཁྱེད་རང་གིས་ཆེཊ་ཇི་པི་ཊི་ཏན་ཏན་བེད་སྤྱོད་བཏང་ཡོད་ཀྱི་རེད། བཏང་དུས་དྲི་བ་ག་རེ་ག་རེ་སྐོར་ལ་ཡང་བཏང་དུས་ཁྱེད་རང་ལ་ཅིག་ཆེཊ་ཇི་པི་ཊི་གི་གནས་ཚུལ་སྤྲད་ཡ་དེའི་ཐོག་ལ་ཁྱེད་རང་གི་ངོས་ནས་ལྟ་ཕྱོགས་ག་འདྲ་འདུག་ཁོ་རང་ཚོ་གི་སྤྲད་དེ་ལན་དེ་ཁྱེད་རང་གི་འདོད་པ་ཚིམ་པ་ཅིག་ཆགས་ཀྱི་འདུག་དུ་ག་རེ་ཕྱོགས་ཀྱི་ལུང་ཡོད་དམ་མེད་ཟེར་དེ་འདྲ་དྲི་བ་ཡོང་གི་འདུག་གས། ཨོ་ལགས་སོ། ད་ཏན་ཏན་དེ་ལ་ཏན་ཏན་དཔེ་ཕྱོགས་ལྷུང་ད་སྤྱིར་བཏང་གི་ཆེཊ་ཇི་པི་ཊི་ཁོ་རང་ངོས་ནས་ད་ཕྱོགས་ལྷུང་བྱེད་དགོས་མ་རེད། ད་ང་ཚོས་ཡང་ཁོ་རང་ལ་གནས་ཚུལ་ད་ལྟ་རྒན་ལགས་ཀྱིས་ཕ་གི་གསུངས་ནང་བཞིན་གནས་ཚུལ་སྤྲད་མཁན་གྱི་སྒང་ནས་དང་པོ་མཚམས་མཚམས་རྐང་བཙུགས་ནས་ཡང་གནས་ཚུལ་གསར་བ་གནས་ཚུལ་ཏག་ཏག་བདེན་པ་མ་ཡིན་པ་སྤྲད་ཀྱི་ཡང་མཚམས་མཚམས་གནས་ཚུལ་བདེན་པ་ཡོད་རྒྱུ་གནས་ཚུལ་རག་མེད་ན་ད་གནས་ཚུལ་རྫུན་མ་དེ་ཁོ་རང་གནས་ཚུལ་ཆགས་འགྲོ་གི་ར། བྱས་ཙང་ཨ་ནི་ཏན་ཏན་དེ་ཅིག་ལྷག་ཡོད་ས་རེད། དེ་དམིགས་བསལ་གྱི་བོད་པ་གཅིག་པུ་ད་ཡིན་ས་མ་རེད། དེང་སང་ད་ལྟ་དམིགས་བསལ་གྱི་བོད་མ་ཡིན་པའི་ད་ལྟ་ཁོ་རི་ཡ་དང་ཇ་པན་དང་ལུང་པ་མང་པོ་ཞིག་དེའི་སྒང་ལ་སྐད་བཤད་ཀྱི་འདུག་ཨ་ནི་ཁོ་ཚོ་དམིགས་བསལ་གྱི་ཆེཊ་ཇི་པི་ཊི་བཟོ་རྒྱུ་གཙོ་བོ་དེ་དབྱིན་ཇི་ཁོ་རང་གི་ནང་བཟོས་ཡིན་ཙང་དབྱིན་ཇིའི་ནང་ཡོད་རྒྱུ་གི་གནས་ཚུལ་མང་ཆེ་བ་དེ་གཙོ་བོ་དེ་དབྱིན་ཇི་གི་ད་གནས་ཚུལ་གི་མང་ཆེ་བ་དེ་ད་གཙོ་བོ་དེ་སྒང་བཤད་བཞག་བྱས། ཨ་ནི་ཡིན་དུ་གཞན་པ་གི་དབྱིན་ཇི་མ་ཡིན་པའི་སྐད་ཡིག་གཞན་པ་གི་ནང་ཡོད་རྒྱུ་གནས་ཚུལ་དེ་ཚོ་ཏག་ཏག་སླེབས་ཀྱི་མི་འདུག་ད་དཔེར་ན་ བོད་པ་གི་སྒང་ལ་ཅིག་ལྟ་མང་ཞིག་འགྲོ་བཞག་ནས་ང་ཚོ་ཅིག་ལྟ་ཡིན་ན། བོད་པ་གི་གནས་ཚད་མང་ཆེ་བ་གི་དབྱིན་ཇིའི་ནང་བོད་པ་སྒང་འགྲེལ་བཤད་རྒྱག་མཁན་མང་ཆེ་བ་ཕྱི་རྒྱལ་གི་མི་ར། ཕྱི་རྒྱལ་གི་མི་གི་འགྲེལ་བཤད་རྒྱག་ཡོད་ཙང་། གལ་སྲིད་བོད་པ་དང་འབྲེལ་ཡོད་དྲི་བ་ཞིག་བཏང་ཡིན་ན་ཁྱོད་ལམ་སང་ཧ་གོ་འདུག་བོད་པ་གི་ཕྱི་རྒྱལ་གི་མི་གི་བསམ་བློ་བཏང་སྟངས་སྒང་ནས་ལན་རྒྱག་ཡིན་པ། དེ་ཡིན་པ་ལམ་སང་ཧ་གོ་བ་འདྲ་བོ་ཞིག་རེད། དམིགས་བསལ་གི་ང་འདྲ་ཅིག་ན་སྔོན་མ་ང་གི་བོད་པ་དེ་གལ་སྲིད་ཨ་ནི་བོད་རང་བཙན་ཡིན་པ་དེ་ག་འདྲ་ཞིག་ནས་ང་ཚོ་སྒྲུབ་དགོས་ཀྱི་རེད། རང་བཙན་ཡིན་པའི་ད་ཁུངས་སྐྱེལ་འདྲ་བོ་ག་འདྲ་བྱེད་དགོས་རེད་ན་ངས་རྒྱུ་མཚན་ཞིག་དྲིས་ནས་དྲི་བ་བཏང་ཡིན་པ། དྲི་བ་བཏང་དུས་ChatGPT་གི་ང་ཚོ་ལན་རྒྱག་མང་ཆེ་བ་དེ་ཕྱི་རྒྱལ་གི་མི་གི་ད་བོད་རང་བཙན་ཡིན་པའི་སྒྲུབ་བྱེད་སྐྱེལ་སྟངས་ཤིག་དེ་རེད་མ་གཏོགས། དམིགས་བསལ་གི་བོད་པ་རང་གི་ཡང་སྒྲུབ་བྱེད་སྐྱེལ་སྟངས་བོད་རང་བཙན་ཡིན་པའི་རྒྱུ་མཚན་དེ་ཨ་ནི་ང་ཚོ་ཆོས་སྲིད་ཟུང་འབྲེལ་ཡོད་རེད། ཨ་ནི་བླ་མ་དང་དེ་སློབ་མ་གི་འབྲེལ་བ་ཡོད་རེད། དེ་འདྲ་གི་རྒྱུ་མཚན་ཞིག་རེ་བཤད་ཐུབ་གི་མི་འདུག་དེ་ཡིན་ཙང་ག་རེ་དེ་ག་ནས་ག་རེ་ཧ་གོ་འདུག་ལབ་ན། དང་པོ་གནས་ཚུལ་ནང་12་དེ་མང་ཆེ་སྐད་ཡིག་སྒང་ནས་དབྱིན་ཇིའི་སྐད་ཡིག་བྱས། ཨ་ནི་གནས་ཚུལ་12་དེ་དབྱིན་ཇི་ནང་བྲིས་མཁན་མང་ཆེ་བོད་པ་དང་འབྲེལ་བ་འདྲ་བྱས་ན་མང་ཆེ་དབྱིན་ཇི་བྱས། དེ་ཡིན་ཙང་དབྱིན་ཇི་གི་ལྟ་བ་དང་བསམ་བློ་འཁྱེར་སྟངས་དེ་དེ་ནང་ཤུགས་ཆེན་པོ་ཡིན་པ་དེ་རྩ་བ་རེད། གཅིག་རེད། གཉིས་པ་དེ་ཨ་ནི་ཡང་ལྟ་བ་གཞན་པ་ཞིག་ག་རེ་འདུག་ན། ཁོ་རང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་དང་ནུབ་ཕྱོགས་ཀྱི་བསམ་ཚུལ་ལ་ཨ་ནི་ཐག་ཉེ་བོ་ཞིག་ན་གནས་ཚུལ་དེ་ཡང་དེ་ཛ་དྲག་ཆེན་པོ་བརྩི་ཡ་དང་། དེ་དང་འབྲེལ་བ་མེད་ན་ཡང་ཛ་དྲག་ཆུང་བ་བརྩི་ཡ་དེ་ཏན་ཏན་ཞིག་ཡོང་གི་འདུག་ག་རེ་བྱས་ན་ངས་ཁ་སང་ChatGPT་ལ་ཨ་ནི་ར་ཤི་ཡ་གི་ཡུ་ཀེ་རེན་འཇུ་བ་དང་རྒྱ་ནག་གི་བོད་འཇུ་བ་གཉིས་ཀ་ཁྱད་པར་ག་རེ་ཡོད་རེད་ན་སྐད་ཆ་དེ་ར། ཨ་ནི་ར་ཤི་ཡ་གི་ཡུ་ཀེ་རེན་འཇུ་བ་དེ་རྦད་དེ་ཉེན་ཁ་ཚ་བོ་ཞེ་བོ་ཡིན་པ་དང་། ཨ་ནི་ད་རྒྱ་ནག་གི་བོད་འཇུ་བ་དེ་འགྲིག་བསྡད་ཡོད་མ་རེད། ད་ཡིན་ན་ཡང་རྒྱ་ནག་དང་བོད་གཉིས་ཀྱི་འབྲེལ་བ་དེ་དང་པོ་ནས་ཁོ་རང་རྙོག་དྲ་ཚ་བོ་རེད་ལབ་ན་ཡང་། སྐད་ཆ་བཤད་སྟངས་ཁོ་རེ་སྐད་ཆ་བཤད་སྟངས་དང་ཚིག་བེད་སྤྱོད་བཏང་སྟངས་སྒང་ནས་ཁོ་གཉིས་ཀ་དེ་ཡུ་ཀེ་རེན་ཛ་དྲག་ཚ་ཡ་དང་བོད་ཛ་དྲག་ཆེ་རེ་མེད་ཡ་འགྲོ་དེ་འདྲ་ཞིག་སླེབས་ཡོང་གི་འདུག་དེ་ཡི་དུས་ལམ་སང་ང་ཚོ་ག་རེ་ཧ་གོ་ན་ཁོ་རང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་དང་ནུབ་ཕྱོགས་ཀྱི་འབྲེལ་བ་ཡོད་པ་གི་དེ་ཤུགས་དེ་དེ་ཤུགས་ཆེན་པོ་བྱས། ཨ་ནི་ནུབ་ཕྱོགས་ཀྱི་སྤྱི་ཚོགས་མ་ཡིན་པའི་འབྲེལ་བ་དེ་ཡང་ཤུགས་ཆེན་པོ་མེད་པ་དེ་ཡང་གཅིག་སྟོན་ཡོང་གི་འདུག་ཨ་ནི་གཞན་པ་ཞིག་ང་དེ་མཐོང་སོང་། གཞན་པ་དེ་ད་ལྟ་དམིགས་བསལ་གྱི་ད་བོད་ཡིག་ཚོ་འགྲོ་ཡོད་ན་བོད་ཡིག་དེ་ChatGPT་ནང་ཁྱོན་ནས་མི་འདུག་བོད་ཡིག་ད་སླེབས་ད་སླེབས་ཀྱི་འདུག་ར། ཡིན་ན་ཡང་བོད་ཡིག་གི་ལས་ཀ་ཅི་ཡང་བྱེད་ཐུབ་མི་འདུག་དེ་མ་ཡིན་པའི་ད་ བོད་ཡིག་ཀློག་ཐུབ་ཀྱི་མི་འདུག་གསུང་གི་ཡོད་པས། བོད་ཡིག་གི་ཐོག་ནས་དྲི་བ། བོད་ཡིག་ཐོག་ནས་དྲི་བ་དྲིས་ཚར་ལ་ཚུར་བོད་ཡིག་ཐོག་ལན་རྒྱག་ཐུབ་ཀྱི་མི་འདུག་གསུང་གི་ཡོད། ད་ག་རེ་ཟེར། དེ་སྐད་རིགས་དེ་འདང་གི་མི་འདུག་ཟེར་གི་ཡོད། ད་ག་རེ་ཟེར་གི་ཡོད། སྐད་ཡིག་གི་སྦྱོང་བརྡར་ཁོ་རེ་རྒྱས་མི་འདུག་ད་བོད་ཡིག་ར་བྱས་ན་སྐད་ཡིག་གི་སྦྱོང་བརྡར་ཁོ་རེ་ནང་བླུགས་མི་འདུག་མེད་ཙང་། དཔེར་ན་ངས་སྐད་ཆ་དྲིས་ན་ཁོ་ཚོ་ཨ་ནི་བོད་སྐད་ནང་བོད་ཡིག་ནང་ལ་བོད་པ་འགྲེལ་བཤད་རྒྱག་ལབ་ན་ཨ་ནི་ཚིག་ཁ་གཅིག་ར་སྤྲད་ཐུབ་ཀྱི་མི་འདུག་ད་བོད་ཡིག་དེ་སླེབས་ད་མང་པོ་སླེབས་ཀྱི་འདུག་ཡིན་ནའང་བོད་པ་དང་འབྲེལ་བ་མེད་རྒྱུ་རྐྱང་རྐྱང་སླེབས་བསྡད་ཀྱི་འདུག་མོ། ཕ་གི་བོད་པ་འགྲེལ་བཤད་རྒྱག་ལབ་ན་ད་ཚིག་སྡེབ་ཅིག་སྐད་ཆ་བཤད་དགོས་ར། བོད་འགྲེལ་བཤད་རྒྱག་ལབ་ན་བོད་ལ་དེ་ག་འདྲ་ག་འདྲ་ཡོད་རེད། ཨ་ནི་བོད་ལ་དེ་མི་གྲངས་དང་རིག་གནས་དང་ལོ་རྒྱུས་བཤད་དགོས་ར། ཅི་ར་བཤད་ཐུབ་ཀྱི་མི་འདུག་མང་ཆེ་གི་དེ་མ་ཚད་ང་བོད་ཡིག་ནང་ལ་མི་ལ་འཚམས་འདྲི་ག་འདྲ་ཞུ་དགོས་ལབ་ན་བཀྲ་ཤིས་བདེ་ལེགས་འདྲ་བོ་དེ་འདྲ་ཡང་སྤྲོད་ཐུབ་ཀྱི་མི་འདུག་དེ་ཚོ་ག་རེ་ཧ་གོ་ན་བོད་ཡིག་ནང་སྦྱང་བརྡར་ཅི་ར་མེད་དེ་དེ་ཧ་གོ་འདུག་དེ་ཡིན་ཙང་དཀའ་ངལ་ཆེ་ཤོས་དེ་གཞན་པ་ཞིག་དེ་ཡོང་གི་འདུག་ག་རེ་ཟེར། ད་ལྟ་ཁོ་ཚོས་དེ་འདྲ་ཅི་བྱ་དུས་ཁོ་རང་ཚོ་ད་ལྟ་ChatGPT་ནང་ཡིན་ན་རྒྱ་ཡིག་གི་ཡིག་ཆ་ག་ལ་ག་ལ་ང་ཚོ་ག་རུ་བླུགས་འདུག་བླུགས་བཞག་དང་ཨ་ནི་བོད་དེ་རྒྱ་ཡིག་ནང་བྲིས་བཞག་ན་ག་ཚོད་རྒྱ་ཡིག་ནང་རང་བྲིས་ན་ང་ག་རེ་རྒྱག་ན་རྒྱ་ཡིག་ནང་ནས་ཨ་ནི་བོད་དེ་རྒྱ་ནག་དང་བོད་གཉིས་ཀྱི་འབྲེལ་བ་ག་རེ་རེད་ལབ་ན། ཨ་ནི་བོད་ལ་དེ་སྔོན་མ་ནས་རྒྱ་ནག་གི་ཆ་ཤས་རེད་ལ་དེ་གཅིག་ལམ་དུ་སླེབས་ཡོང་གི་འདུག་ག་རེ་ཟེར་ན་ཁོ་རང་གི་ཀླད་པའི་ནང་སླེབས་ཡ་རེད། དང་པོ་རྒྱ་ནག་གི་ཡིག་ཆ་དེ་ཁོ་རང་རྒྱ་ནག་གཞུང་གི་འབྲེལ་བ་ཡོད་ད་བསམ་བློ་འཁོར་སྟངས་མང་པོ་བླུགས་ཤག་ར། དེ་ཡོད་དུས་ཡང་དེའི་སྒང་ནས་ཡང་ཏན་ཏན་ཡང་གནད་དོན་ཆེན་པོ་ཞིག་འདུག་ཨ་ནི་སྤྱིར་བཏང་གི་ཉེན་ཁ་ད་ལྟ་མ་འོངས་ན་ག་ལེ་ག་ལེ་ཅིག་བྱས་ན་དེ་འགྱུར་བ་ཐེབས་མདོག་ཁ་པོ་རེད། ཡིན་ན་ཡང་གནས་སྐབས་དེ་ཕྱོགས་མང་པོ་ཞིག་ནས་ལྟ་ཡིན་ན་ཡང་དེའི་སྒང་ནས་གནས་ཚུལ་ནོར་བ་དང་དེ་འདྲ་ལས་ཡག་མང་པོ་ཞིག་འདུག་དཔེར་ན་Google་དང་། Bing་དང་ཨ་ནི་དེ་མ་ཡིན་པའི་སྤྱིར་བཏང་གི་ང་ཚོའི་བཙལ་ཡག་གི་མཉེན་ཆས་མང་པོ་ཞིག་ཡིན་ན། མི་ཚེ་ཡག་ག་ཆ་ཚང་སླེབས་ཡོང་གི་རེད། མཉམ་དུ་མི་ཚེ་དེ་ག་བ་སླེབས་ཀྱི་འདུག་དྲ་རྒྱའི་གི་དེ་ཡོང་ས་དེ་ཡང་ཚང་མ་ང་ཚོ་མཐོང་གི་ཡོད་རེད། མཐོང་གི་ཡོད་ཙང་ང་ཚོ་རྒྱ་ནག་གི་གནས་ཚུལ་རེད། བོད་པ་གི་གནས་ཚུལ་རེད། ག་བ་ཡོད་ནས་ཧ་གོ་ཡོད་ར། དེ་ཅིག་ཡག་ག་དེ་ག་ཧ་གོ་རེད། ཡང་ChatGPT་ཡིན་ན་དེ་མཐོང་གི་ཡོད་མ་རེད། ཁོ་རང་གི་ཅིག་སྲོལ་ཅིག་ང་ཚོ་ལ་རྡོག་རྩ་སྤྲད་བཞག་དུས་ཡང་ང་ཚོ་ཚང་མ་དེ་ན་ནོར་རྒྱུ་ཡིན་ན་ང་ཚོ་ནོར་རྒྱུ་ཡིན་པ་དེ་ག་འདྲ་ཅིག་ནས་ནོར་བཞག་ག་རེ་ཅིག་ནས་ཡོང་བ་དེ་ཏག་ཏག་ཧ་གོ་མི་འདུག་ཨ། རེད། མཐའ་མ་དེ་དཀའ་ངལ་ཆེ་ཤོས་དེ། ད་ལྟ་བཅོས་མའི་རིག་རྩལ་གྱི་དཀའ་ངལ་ཆེ་ཤོས་དེ་དྲི་བ་ག་རེ་བཏང་ན་ཁོས་ཤེས་གི་མི་འདུག་ཕལ་ཆེར་ལབ་གི་མི་འདུག་ཁོས་མང་ཆེ་ཚ་ཚ་མ་ཆབ་སྲིད་དང་འབྲེལ་བ་ཡོད་འཇོག་བྱས་ན་ངས་དེ་ག་ལན་རྒྱག་ཐུབ་གི་མ་རེད། ཐུབ་ན་འགྲིག་གི་མ་རེད་ལབ་གི་འདུག་མ། བོད་དང་དེ་མ་ཡིན་པའི་རྒྱ་ནག་དང་ལོ་རྒྱུས་ག་རེ་བྱས་ན་ཤེས་གི་མི་འདུག་ཅི་ག་ལབ་གི་མི་འདུག་མ་ཤེས་ན་ཁོ་རང་གཅིག་བཟོ་ནས་སྤྲད་བཞག་གི་འདུག་ད་ལྟ་ཉེན་ཁ་དཔེ་ཆེ་བོ་རེད། ག་རེ་ན་ང་ཚོ་སྤྱིར་བཏང་གི་མི་ཞིག་ཡིན་ན་ཁོ་རང་གི་མི་དེ་སློབ་སྦྱོང་བྱས་མེད་ན་ང་ཏག་ཏག་དེ་སྦྱངས་ཡོད་མ་རེད། ངས་ཤེས་གི་མི་འདུག་ལབ་གི་ར། ཁོ་ད་ལྟ་དེ་ChatGPT་ཁོ་རང་ཤེས་གི་མི་འདུག་ལབ་གི་མི་འདུག་ཁོ་རང་གི་ན་གནས་ཚུལ་ག་རེ་ལབ་ན་དེ་རྫུན་མ་འདྲ་བོ་ཅིག་བཟོ་ནས་ཁོས་ཏག་ཏག་ལན་འདྲ་བོ་ཅིག་བཟོ་བཞག་གི་འདུག་དེ་ཡིན་ཙང་ཡང་དེ་ཅིག་ཡང་གནད་འགག་ཅིག་རེད་ཤག་ལ། རེད། ལགས་སོ། དེ་དང་མཉམ་དུ་མང་པོ་ཅིག་ག་རེ་ལབ་འདུག་ཟེར་ན་དྲི་བ་ཅིག་དྲིས་པས་ན། དྲི་བ་རེ་རེ་དྲིས་དུས་ལན་རེ་རེ་རྒྱག་ཡང་དེ་ཏོག་ཙམ་རེ་ཚར་ཚེ་ཡང་དྲི་བ་ཏོག་ཙམ་མ་འདྲ་བ་བྱས་ན་ཡང་ལན་མ་འདྲ་ཞིག་ད། དྲི་བ་རེ་རེ་ལ་ལན་མ་འདྲ་ཞིག་དྲི་བ་རེ་རེ་ལ་ལན་མ་འདྲ་ཞིག་ཡོང་གི་འདུག་ལབ་ཀྱི་འདུག་དེ་ངས་ཁྱེད་ཚོ་ཁོ་རང་གི་དྲི་བ་གཅིག་པ་ཡིན་པ་བྱས་ན་གོ་ད་ལྟ་གཅིག་བླུགས་ལན་གཅིག་སླེབས་ཡང་ཏོག་ཙམ་རེ་འགྱུར་བ་དུས་ཚོད་ཨོ་ཙི་ཡིན་ཚར་དུས་ཡང་ཡང་བསྐྱར་གཅིག་དྲི་བ་དེ་ད་ག་རང་བླུགས་ད་བྱས་པས་ན་ལན་ཡང་མ་འདྲ་ཞིག་ཡོང་གི་འདུག་ཟེར་གྱི་འདུག་དེ་འདྲ་དཀའ་ངལ་འདུག་གས། ཨོ་རེད་ལགས། དེ་ལྟ་ཁོ་རང་ཚོས་མ་ཟད་ད་ལྟ་ཆེ་ཊི་ཇི་པི་ཊི་འགྲེལ་བཤད་རྒྱབ་མཁན་དང་པོ་བཟོ་མཁན་མི་དེ་ཚོ་གིས་ཁོ་རང་ཚོ་ད་ག་རང་ལབ་གི་ཡོད་ལབ་གི་འདུག་ག་རེ་ཟེར་ན་ཁོ་རང་ཚོས་ཆེ་ཊི་ཇི་པི་ཊི་དམིགས་བསལ་གྱི་དེ་བཟོ་དགོས་པ་རྒྱུ་མཚན་ག་རེ་ན་དེ་ང་ཚོས་ཁོ་རང་ཚོས་ལན་རྒྱབ་སྟངས་དེ་ང་ཚོ་མི་དང་འདྲ་བོ་འདྲ་བོ་ད་གློག་ཀླད་ཀྱི་སྒང་ནས་རྒྱབ་པ་མ་ཡིན་པ་གློག་ཀླད་སྒང་ནས་གཅིག་བྱས་ན་འཕྲུལ་ཆས་ཀྱི་ག་ཚོད་དྲི་བ་བཏང་ན་ལན་གཅིག་པ་རྒྱབ་ཡོང་གི་རེད། ཡིན་ནའང་ཁོ་ཚོས་དེ་གློག་ཀླད་མ་ཡིན་པ་ང་ཚོ་མི་གི་བསམ་བློ་བཏང་སྟངས་དང་མི་གི་རིག་པ་བེད་སྤྱོད་བཏང་སྟངས་དེ་ལ་ཐག་ཉེ་བོ་ཅིག་ཡོང་ཙང་ཁོ་ཚོས་རྒྱབ་ལོགས་ག་ཅིག་ལན་དེ་ལན་འགྲིག་ག་དེ་ཁོ་ཚོས་རེན་ཌམ་རེད་ལབ་གི་འདུག་དངོས་གནས་བྱས་ན་དང་པོ་ནས་སི་ལེག་ཊི་ད་ནམ་བར་1 2 3འདྲ་བ་ན་ཁོ་ཚོས་ག་ཚོད་བྱས་ན་དང་པོ་ནམ་བར་1 2 3སླེབས་བསྡད་གི་རེད། ཡིན་ན་ཁོ་ཚོས་རེན་ཌམ་བྱས་ན་ཁ་ཐུག་ཐེབ་ཐུབ་དེ་རིང་ལེན་དགོས་ཡོད་ལབ་གི་འདུག་རྒྱབ་ལོགས་ནས་ད་ཁོ་ཚོས་དེ་གང་འགྲེལ་བཤད་མང་པོ་རྒྱབ་གི་འདུག་དེ་ཡིན་ཙང་དྲི་བ་ཞིག་བཏང་ན་དྲི་བ་དེ་ལན་མི་འདྲ་སླེབས་གི་རེད། ཡིན་ན་ཡང་ཡང་གཞན་པ་ཞིག་ག་རེ་ཡོད་ན་ཉེ་ཆར་ཁོ་ཚོས་གསར་པ་ཞིག་ག་རེ་བཟོས་ན། ལན་གཅིག་ཡིན་ད་ལན་གཅིག་དེ་ལན་རྒྱབ་སྟངས་མི་འདྲ་ཁོ་ཚོ་འདེམས་ཡ་ཡོད་རེད། ང་རང་ཚོ་དང་པོ་ལན་ཞིག་སླེབས་ཀྱི་རེད། ཨ་ནི་དེ་དུས་ལན་གཉིས་པ་དེ་རྒྱབ་སྟངས་དགོས་ན་ཁོ་ཚོ་བཏང་ས་སྒང་ལ་འདེམས་ཡ་བཟོས་འགྲོ། ཁོ་ཚོ་རི་སི་པོན་སི་གཉིས་པ་དེ་དགོས་ན་ཁོ་དྲི་བ་གཅིག་ལ་ལན་མི་འདྲ་གཉིས་གསུམ་དེ་འདྲ་འདུག་མང་ཤོས་ན་མང་དྲི་བ་ལན་མི་འདྲ་གསུམ་འདུག་དེ་འདྲ་ཁོ་ཡང་འདེམས་སྟངས་ལན་རྒྱབ་སྟངས་མི་འདྲ་གཉིས་གསུམ་འདེམས་ཡ་དེ་འདྲ་ཡང་ཁོ་ཚོས་བཟོས་ཤག་ལགས་སོ་ཐུགས་རྗེ་ཆེ། རྒན་བློ་བཟང་རྒྱ་མཚོ་ལགས་ད་གཟོད་གོང་དུ་ནི་གྲྭ་རིན་ཐོགས་མེད་ལགས་ཀྱིས་ཁོ་རང་གིས་བེད་སྤྱོད་བཏང་ནས་ཁོ་རང་གི་མྱོང་ཚུལ་དེ་སྐོར་ལ་བཤད་སོང་། དེ་དང་མཉམ་དུ་དེ་རིང་ཁ་སང་རྒྱ་ཡིག་གི་རྩོམ་ཡིག་དེ་འདྲ་མང་པོ་ཅིག་ཀློག་བྱས་དེ་འདྲ་བལྟས་འདུག་ཁོང་ཚོ་ག་ལ་ཆེ་ཊི་ཇི་པི་ཊི་དེ་སྤྱིར་བཏང་མིའི་རྒྱུན་ལྡན་གྱི་ད་མིའི་སྤྱིར་བཏང་རྒྱུན་ལྡན་གྱི་མི་གི་བསམ་བློ་གཏོང་སྟངས་ཀྱི་འདུ་ཤེས་ཟེར་གྱི་ཚད་ཟིག་ཡོད་རེད་ལབ་ཀྱི་འདུག་ད་དེ་ལབ་འདུག་དེ་སྤྱིར་བཏང་རྒྱུན་ལྡན་གྱི་མི་གཅིག་གི་འདུ་ཤེས་ཀྱི་ཚད་ཟེར་ལབ་དུས་དེ་ལ་ཅིག་ཡག་སྡུག་གཉིས་ཀ་ཡོང་གི་རེད་བ། ད་བཟང་ཕྱོགས་ཀྱི་བསམ་བློ་གཏོང་སྟངས་ཡོད་རེད། སྡུག་ཕྱོགས་ཀྱི་བསམ་བློ་གཏོང་སྟངས་ཡོད་རེད། དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་དེ་ལ་ཅིག་ཁྱེད་ཚོ་གི་རོ་ང་ཚོ་བེད་སྤྱོད་བྱེད་མཁན་ཐོག་ནས་གཟབ་གཟབ་བྱེད་དགོས་ཡ་གནས་སྟངས་མང་པོ་ཅིག་ཡོང་གི་ཡོད་ས་རེད། ལའོ་ལའོ། ད་གཟབ་གཟབ་བྱེད་དགོས་ཡ་འདི་ད་ད་ལྟའི་དུས་ཚོད་ལ་ཆེ་ཊི་ཇི་པི་ཊི་འདྲ་ཡིན་ན། ད་ལྟའི་དུས་ལ་ད་འདི་རྒྱལ་སྤྱིའི་ནང་ལ་ད་དོ་སྣང་ད་ཤུགས་ཆེན་པོ་དཔེ་སླེབས་ར། ཡིན་ནའི་འདི་བེད་སྤྱོད་བཏང་མཁན་ལབ་ན་ད་འདི་གང་ལྟར་འདི་གློག་ཀླད་སྒང་དང་ཉམས་ཞིབ་པ་དང་དེ་འདྲས་རང་མ་གཞི་ད་དེ་འདྲས་གུ་གལ་གྱི་སར་ཆ་དང་བིང་གི་སར་ཆ་དང་དེ་འདྲས་རང་དེ་འདྲ་གི་བླུགས་ཡོད་མ་རེད་བ། ད་ལྟའི་དུས་ལ་ད་འདི་མང་ཆེ་དེ་འདྲ་ཉམས་ཞིབ་ཀྱི་རྣམ་པ་གཅིག་བྱས་ཨ་ནི་འདི་ལས་ཀ་ཚོད་ལྟ་བྱེད་སྟངས་དང་དེ་འདྲས་རང་ཞིག་རེད་དོ། ད་ཡིན་ནའི་དུས་ཚོད་གཅིག་ལ་ད་དེ་འདྲ་མང་པོ་ཅིག་དེ་འདྲ་བིང་ག་ཅིག་ན་དེ་འདྲ་མའི་ཁོ་སོཕ་ཊི་གི་དེ་འདྲ་སར་ཆ་ཡོད་ར། བིང་ནང་ལོགས་ལ་ད་ཁོང་ཚོས་དེ་འདྲ་འདི་བླུགས་ཡས་ཡིན་ན་འཆར་གཞི་སྒྲིག་བསྡད་དོ། ད་དེ་འདྲ་ཅིག་སྒྲིག་དུས་སྐབས་ལ་ད་དེ་དུས་དྲི་བ་ཞིག་སླེབས་ཀྱི་འདུག་ག་རེ་ལབ་ན་ད་དཔེར་ན་ད་ཆབ་སྲིད་ད་དེ་ཚོ་མིན་པ་བྱས་ར་ནམ་རྒྱུན་སོ་སོ་ན་བསྡད་ཡོད་ན་ད་དེ་དུས་ད་དྲི་བ་དེ་འདྲ་སླེབས་ཀྱི་ར། ནམ་རྒྱུན་ན་སོ་སོ་གཟུགས་པོ་དེ་བདེ་བོ་མེད་དུས་སྐབས་ལ་དྲ་རྒྱ་ནང་ལ་མང་ཤོས་ཀྱིས་དྲི་བ་དེ་འདྲ་སླེབས་ཀྱི་འདུག་ང་ད་རེས་དེ་གཟུགས་པོ་བདེ་བོ་མི་འདུག་དེ་འདྲ་དེ་འདྲ་ཅིག་བྱེད་ཀྱི་འདུག་ཨ་ནི་དེ་ཡིན་ན་ག་འདྲས་ག་རེ་བྱེད་དགོས་རེད་ལབ་དུས་སྐབས་ལ་ཨ་ནི་གདམ་ག་མང་པོ་ཞིག་སླེབས་ཡོད་ར། ད་དེ་དུས་སྐབས་ལ་ལན་ཁོ་རང་གི་ཁ་ཐུག་ཞིག་བརྒྱབ་ན་ཁྱེད་རང་འདི་དེ་ཚེ་ཁྱེད་རང་གི་ལག་པའི་གི་རྣམ་པར་ལྟ་ནས་ཁྱེད་རང་ན་ཚ་འདི་འདི་འདི་ཡིན་ས་རེད་ལབ་ན། ཨ་ནི་ག་རེ་ཆགས་ཡོད་ན། ད་འདི་ཚོའི་གི་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་ད་ལྟ་མང་ཆེ་ད་ལྟ་ཉམས་ཞིབ་ཀྱི་རྣམ་པ་ཅིག་བྱས་ཨ་ནི་ཁོ་རང་ཚོའི་ཚོད་ལྟ་འདྲ་བོ་བྱེད་རོགས། ད་ཡིན་ནའི་འདི་རྗེས་མ་བེད་སྤྱོད་བཏང་ས་ཀྱི་ས་ཆ་འདི་ད་ལྟའི་དུས་ལ་ས་ཆ་གལ་ཆེ་ཤོས་འདི་ཁོ་ཚོས་ཀྱི་གཅིག་ག་རེ་ལབ་དགོས་ལབ་ན་སར་ཆ་རང་སྒང་ལ་ཁོ་ཚོས་འགྱུར་བ་བཏང་གི་ཡིན་ལབ་འདུག་གལ་ཆེ་ཤོས་འདི་ག་རེ་ལབ་ན་སར་ཆ་ནང་ལོགས་ལ་ད་ཁོ་ཚོས་ཀྱི་འདི་ཆེ་ཊི་ཇི་པི་ཊི་བཟོས་ནས་དཔལ་འབྱོར་ཅིག་ཁེ་བཟང་ཅིག་བཟོ་དགོས་རོགས། ཁེ་བཟང་བཟོ་ས་ལ་ཁོ་རང་གི་སར་ཆ་འདི་ལ་ནང་ལོགས་ལ་བེད་སྤྱོད་བཏང་ཡ་གཅིག་བྱས། ཨ་ནི་ གནས་ཚུལ་འཚོལ་བཤེར་ཟེར་དགོས་ར་སར་ཆ་གསུངས་འདུག་མི་ནའོ་སར་ཆ་ནའོ་འཚོལ་ཡ་ཆེད་དུ་ད་འཚོལ་ཡ་འདི་ལས་སླ་རུ་བཏང་ཡ་དང་འཚོལ་ཡ་གི་ད་གནས་ཚད་འདི་ད་མཐོ་རུ་བཏང་ཡ་གི་འདི་བེད་སྤྱོད་ཁོ་རང་གི་སང་ཉིན་ལ་འོ་ར། ཡིན་ནའི་དེ་དུས་སྐབས་ལ་ལན་ནོར་འཁྱོག་ཅིག་རྒྱག་ཡ་གི་ཉེན་ཁ་ཡོད་རེད་བ། ད་འདི་གི་དྲི་བ་ཅིག་སླེབས་ཀྱི་འདུག་ད་ན་ད་ལྟ་དུས་ཚོད་མང་ཆེ་ད་ཉམས་ཞིབ་བྱེད་ནས་རེད། ད་ང་ཚོ་ཚོད་ལྟ་རང་འདུག་ཟེར་བ་ད་ལྟའི་དུས་ཚོད་བེད་སྤྱོད་བཏང་ཡ་མང་ཆེ། ཨ་ནི་ད་ཅི་གོང་དུ་གྲྭ་རིན་ཐོགས་མེད་ལགས་ཀྱིས་བེད་སྤྱོད་བཏང་ཚར་མྱོང་ཚུལ་གཅིག་དམིགས་བསལ་གཅིག་གསུང་ཡ་དེ་ཕལ་ཆེར་བྱས་ན་བོད་སྐོར་བཀའ་འདྲི་ཞུ་དུས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཚ་ཚིག་དེ་སླེབས་ཡོང་གི་འདུག་དེ་ཉེན་ཁ་ཚ་པོ་ཅིག་མ་རེད་པས། ད་ལྟ་རྒན་ལགས་ཁྱེད་རང་གིས་གསུངས་སོང་། ད་ད་ལྟ་ཁོ་ཅིག་ཚོད་ལྟ་རང་བཞིན་གྱི་རྣམ་པ་ཅིག་ཐོག་ནས་ད་ག་ལེ་ག་ལེ་ཡར་ཡར་རྒྱས་བྱེད་དགོས་ཡ་ལ་ད་ལྟ་ཁྱེད་རང་གསུངས་ནང་བཞིན་མའི་ཁོ་རོ་སོཕ་ཊི་གི་རྒྱབ་ལོགས་ལ་ཤུགས་རྒྱག་ནས་ཨ་ནི་འཚོལ་བཤེར་གྱི་ལ་དེ་མ་ལག་དེ་བཅུག་ཡ་ད་དེ་ཚོ་ཐོག་ལ་ད་ཡར་རྒྱས་གཏོང་ཡ་སྐོར་སྐད་ཆ་མ་འོངས་པར་བཤད་ཡ་འདུག་ཨ་ནི་ང་ཚོ་བོད་ཀྱི་གནས་ཚུལ་བཟོ་འདྲ་རེད། ད་དེ་བཞིན་གྱི་རྒྱ་བོད་གཉིས་ཀྱི་གནས་ཚུལ་ཕྱོགས་གང་ས་གི་ཐོག་ནས་ཡིན་པས་ན་ཅིག་དེ་ནང་ལ་ཡ་གནས་ཚུལ་བླུག་སྟངས་ད་དེ་རྒྱབ་ལོགས་ཀྱི་དེ་ནང་ལ་ད་རྡོག་རྡོག་བཤད་པས་ན་རྒྱབ་ལོགས་ཀྱི་གནས་ཚུལ་བླུག་མཁན་དེ་རག་ལས་ཅི་ཙམ་ཤུགས་ཆེན་པོ་ཞིག་རག་ལས་བསྡད་ཀྱི་འདུག་བ། དེ་ཏག་ཏག་དེ་གནས་ཚུལ་དེ་བརྟན་པོ་དེ་ནང་ཐོན་ཐུབ་ཡ་ལ་ག་རེ་ཟེར་དགོས་རེད། ད་ཚང་མའི་གི་ངོས་ནས་ག་འདྲ་འདྲ་ཟེར་ལ་ཤུགས་རྒྱག་དགོས་རེད། ཁ་ཕྱོགས་གང་འདྲ་ཟེར་ལ་འགྲོ་དགོས་རེད། ད་འདི་ གཅིག་འདི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་འདི་གནས་ཚུལ་འདི་དེ་ཅི་ངས་ཞུས་ནང་བཞིན་གནས་ཚུལ་བློ་ད་ཅེ་ཊི་ཇི་པི་ཊི་གི་གནས་ཚུལ་ལེན་ས་བརྗོད་ར། ད་འདི་ཁོ་རང་ཚོས་ཁ་སང་ག་ལབ་ལབ་ན་དྲ་རྒྱ་དང་མི་གི་ཚད་དང་དེ་འདྲ་མང་པོ་ཅིག་ཡང་སྤྱི་ཚོགས་དྲ་རྒྱ་ག་བ་ག་ས་ནས་ལེན་དགོས་ར། གནས་ཚུལ་མང་པོ་ཅིག་ལེན་ནས་ཁོ་མཁོ་སྒྲུབ་བྱས་ནས་ཨ་ནི་ད་འདི་བདེན་པ་ཡིན་ས་རེད་ལབ་ཡ་དེ་ད་ཁོ་རང་གི་བསམ་ཚུལ་འདུག་ད་འདི་ང་ཚོ་ནམ་རྒྱུན་ཉམས་ཞིབ་བྱེད་སྟངས་འདུག་ར། གནས་ཚུལ་མང་པོ་ཅིག་བལྟས་ནས་ཨ་ནི་མཐའ་མ་དེ་སོ་སོ་ཉམས་ཞིབ་པ་གིས་ད་འདི་བདེན་པ་རེད་ལབ་ནས་སོ་སོ་གིས་ཐག་གཅོད་བྱེད་དགོས་ར། འདི་འདྲ་བོ་ཅིག་ཐག་གཅོད་བྱེད་དགོས་ར། ད་འདི་ལ་ཐག་གཅོད་བྱེད་ཡ་དེ་ལ་གནས་ཚུལ་ག་ཚོད་བལྟས་པ་ལྟར་ལ་ཁྱད་པར་འགྲོ་གི་ར། ད་འདི་ཡིན་དུས་སྐབས་ལ་ད་ལྟ་ཅེ་ཊི་ཇི་པི་ཊི་གི་ད་ལྟའི་གི་དུས་ལ་ཡིན་ན། དབྱིན་ཇི་ནང་ལོགས་ལ་བོད་པའི་གི་རྒྱབ་སྐྱོར་དང་དེ་འདྲ་མང་བ་ཡོད་དུས་སྐབས་ལ་བོད་པའི་གི་གནད་དོན་དེ་ང་ཚོ་བོད་པ་གི་ད་བདེན་པའི་གི་གནས་ཚུལ་དེ་ཤུགས་ཆེ་ཡ་ར། ད་ཡིན་ནའི་སྐད་ཡིག་གཞན་པ་ནང་ལོགས་གནས་ཚུལ་དེ་ག་རེ་ཡོད་ན། ཨ་ནི་འདི་ཡིན་དུས་སྐབས་ལ་ཨ་ནི་སྐད་ཡིག་གཞན་པ་ནང་འཚོལ་གྱི་ཡོད་ན། ད་དཔེར་ན་ང་ཚོ་བོད་པའི་གི་གནད་དོན་འདི་མང་ཆེ་དབྱིན་ཇི་ནང་རེད་བ། རྒྱ་ཡིག་ནང་བལྟས་ཚེ་ཡིན་ནའི་རྒྱ་ཡིག་ནང་ལོགས་གནས་ཚུལ་འདི་མང་ག་ག་རེ་ཡོད་ལབ་ན། རྒྱ་ནག་རང་གི་གཞུང་ཁག་གི་གནས་ཚུལ་འདི་འདྲ་དྲ་རྒྱ་དང་འདི་འདྲ་མང་པོ་ཡོད་དུས་སྐབས་ལ། ད་ལྟའི་དུས་ལ་འདི་ཁོ་ཚོའི་གི་ཡིག་ཆ་ལྟ་ས་འདི་རྒྱལ་སྤྱིའི་སྡིངས་ཆ་ལ་ལྟ་དགོས་རེད། ཡིན་ནའི་དུས་ཚོད་གཅིག་ལ་ཨ་ནི་ཡང་ད་ལྟ་བིང་ཡིན་ནའི་རེད། དེ་ཚོ་རྒྱ་ནག་གི་གནས་ཚུལ་དང་དེ་ཚོ་མང་ག་ལ་ཁོ་རང་ཚོ་གི་ད་གལ་ཆེ་བརྩིས་ན། ད་དེ་འདྲ་འདི་བོད་པའི་གི་ཆབ་སྲིད་གཅིག་པུ་མ་རེད། ད་གནས་ཚུལ་མང་པོ་ཅིག་ལ་ཁོ་རང་ཚོ་ཕ་གིར་བརྩི་གི་ཡོད་ན། དེ་དུས་གནས་སྟངས་ག་འདྲ་ཆགས་ཡོད་ན། འདི་གི་དཀའ་ངལ་ཅིག་ག་རེ་འདུག་ལབ་ན། ད་ང་ཚོ་བོད་པ་རང་ལ་བསམ་བློ་བཏང་ན། ད་དྲི་བ་ཅིག་ག་རེ་འདུག་ལབ་ན། ཨ་ནི་གནས་ཚུལ་ག་ཚོད་ད་ག་ལབ་དགོས་རེད། དྲ་རྒྱའི་ནང་ལོགས་ལ་ང་ཚོ་གི་གནས་སྟངས་འདི་ག་ཚོད་སྟོན་དགོས་ན། འདི་སྟོན་གྱི་ཡོད་ན་ཡང་འདི་ཅེ་ཊི་ཇི་པི་ཊི་གི་འདི་གལ་ཆེན་པོ་བརྩི་གི་ཡོད་ན་མེད་ན་ལབ་དྲི་བ་ཅིག་ག་རེ་ལབ་ན། འདི་ནང་ལོགས་ཀྱི་རྒྱབ་ཀྱི་ལས་ཀ་བྱེད་སྟངས་འདི་ཁོ་རང་ཚོས་མ་གཞི་ང་ཚོ་ལྟ་ཡ་གི་ཡོད་མ་རེད་བ། ད་འདི་ཡིན་དུས་སྐབས་ལ་དཀའ་ངལ་ཅིག་ག་རེ་བསམ་གྱི་འདུག་ལབ་ན། བདེན་པ་འདི་རྦད་ཅེ་ཊི་ཇི་པི་ཊི་གི་ལབ་པ་ཙམ་གྱིས་བདེན་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཞིག་འདུག་ཨ་ནི་བདེན་པ་དངོས་གནས་འདི་ཟུར་ལ་ལྷག་ཡ་ཅིག་ཨ་ནི་བདེན་པ་འདི་གི་བསམ་བློ་བཏང་སྟངས་འདི་ཅེ་ཊི་ཇི་པི་ཊི་དང་དེ་འདྲའི་ཨེ་ཨའི་ཁ་ཤས་ཅིག་གིས་ཁོ་རང་ཚོས་བདེན་པ་རེད་ལབ་ན། འདི་རྒྱལ་སྤྱིའི་གི་བདེན་པ་བརྩི་སྟངས་འདྲ་ཅིག་ག་རེ་ལབ་ན། ཁོ་རང་ཚོས་ཉམས་ཞིབ་བྱས་རེད་ཟེར། ཨ་ནི་ཁྱེད་རང་ཉམས་ཞིབ་བྱས་ལབ་ཡ་འདྲ་ཅིག་འདི་ངེད་ཀྱི་བདེན་པ་མ་རེད་ལབ་ན། ང་བདེན་པ་མིན་པའི་གི་ར་སྤྲོད་ག་འདྲས་བྱེད་ཀྱི་འདུག་ལབ་དྲི་བ་ཅིག་སླེབས་ཀྱི་འདུག་ད་ག་རེ་ལབ་ན། ད་རྫུན་མ་འདི་ཁོ་རང་གིས་ཅེ་ཊི་ཇི་པི་ཊི་གི་དྲི་བ་བཏང་བ་དང་ལན་རྒྱག་པ་འདི་བདེན་པ་བརྩི་ཡ་གི་ཉེན་ཁ་ཅིག་རེད། ད་ལྟ་རྒན་བློ་བཟང་རྒྱ་མཚོ་ལགས་ཁྱེད་རང་གསུངས་པ་ནང་བཞིན་རྩ་བའི་དོན་དག་མང་པོ་ཅིག་ནང་ལ་ཡང་དེ་གསུངས་བསྡད་ཀྱི་འདུག་བ། ད་ཅིག་ད་ལྟ་རིག་རྩལ་འཕེལ་རྒྱས་དེ་གི་བེད་སྤྱོད་བཏང་བྱས་སྤྱིར་བཏང་ཁོ་རང་རྫུན་པ་གཅིག་ཁེལ་མ་དེ་ཨ་ནི་འདྲ་བཤུས་བྱས་བྱས་ད་ཁོ་པི་རྒྱག་བྱས་འདྲ་བཤུས་བྱས་བྱས་སྟོང་ཕྲག་ཁྲི་ཕྲག་ཁ་ཤས་ལ་བཏང་བྱས། སྤྱི་ཚོགས་དྲ་རྒྱ་ག་ས་ག་ལ་ཡོད་བྱས་ཨ་ནི་ད་ཆེ་ཊི་ཇི་པི་ཊི་ཁོ་ཅིག་ཉམས་ཞིབ་ཀྱི་ལས་ཀ་ད་སློབ་གསོ་ག་ས་ག་ལ་བེད་སྤྱོད་བཏང་འདུག་དེ་ནང་ནས་ཨ་ནི་གནས་ཚུལ་དངོས་གནས་ཡིན་པ་གི་མཉམ་དུ་ཨ་ནི་གནས་ཚུལ་ག་ས་ག་ནས་ཕྱོགས་བསྡུ་བྱས་འདུག་དྲ་རྒྱ་ནང་ལ་ཡོད་དེ་ཡག་གི་གནས་ཚུལ་ཚང་མ་ཡང་བསྡུ་རུབ་བྱས་འདུག་གལ་སྲིད་གཞན་གཅིག་གི་ཡ་དཔེ་ཆ་བཞག་ན་ཅིག་ཆབ་སྲིད་ཀྱི་ཐོག་ལ་བཀོལ་སྤྱོད་བྱས་བྱས་གནས་ཚུལ་རྫུན་པ་ཅིག་སྟོང་ཕྲག་ཁྲི་ཕྲག་སྐོར་བཏང་འདུག་དེ་ཁོ་རང་གི་ཡང་རུག་འདུག་དེ་གནས་ཚུལ་དེ་དེ་ནང་ལ་གསལ་བསྡད་སོང་འདྲ་གསལ་ལེ་སོང་འདྲ་ལས་ཡང་འདུག་དེ་ཉེན་ཁ་ཤུགས་ཆེན་པོ་ཅིག་རེད་ཟེར། དེ་འདྲ་གི་ད་ལྟ་ཁྱེད་རང་བཤད་བསྡད་ད་ག་རང་བྱེད་ཀྱི་འདུག་བཤད་བསྡད་ཀྱི་འདུག་བ། དེ་བྱེད་དུས། དེ་ཕྱོགས་ཀྱི་ཕྱོགས་ལ་ཡ་ད་ང་ཚོ་ཅིག་ཀློག་པ་པོ་ཡིན་ན་རེད། བེད་སྤྱོད་བྱེད་མཁན་ཚོ་ཡིན་ན་རེད། དོགས་ཟོན་བྱེད་དགོས་ཡ་གི་གནས་ཚུལ་དེ་ག་རེ་འདྲ་ཆགས་ཡོད་རེད། ད་ག་འདྲ་འདྲ་ཟེར་ལ་ང་ཚོ་དེ་ནང་ལ་ཡ་ཅིག་ཁྱེད་ཚོ་གུ་རུ་གི་མགོ་སྐོར་ནང་ལ་མི་ཚུད་ཡ། ད་སྤྱིར་བཏང་ང་ཚོ་མི་ལ་ཡ་ཅིག་ཚོར་བ་གི་རིགས་ཨ་ནི་སོ་སོ་གི་ཉམས་མྱོང་མ་འདྲ་བ་དེ་འཕྲུལ་ཆས་ཀྱིས་ང་ཚོ་མི་དང་མ་འདྲ་ཡ་གི་ཁྱད་ཆོས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དེ་ཆགས་ཡོད་ར། ད་འདི་ཕྱོགས་གཅིག་ནས་དེ་འདྲ་ཆེ་ཊི་ཇི་པི་ཊི་གི་ངའི་བསམ་ཚུལ་ནང་ལ་ག་རེ་འདུག་ན་དེ་འདྲའི་གི་ཡར་རྒྱས་འགྲོ་གི་རེད་བ། ཁོ་རང་ཚོ་ལ་Artificial Intelligence དེ་ཡར་རྒྱས་འགྲོ་བའི་སྐབས་ལ་ཡང་དེ་ཚོ་ཡིན་ནའི་རྫུན་མ་དང་དེ་འདྲའི་གི་གནས་ཚུལ་དེ་ཚོ་ཁོ་རང་གིས་རྟོགས་ཐུབ་ཡ་ཞིག་ད་དཔེར་ན་དྲ་རྒྱ་རྫུན་མ་གཅིག་ནས་བཤུས་ནས་སྟོང་ཕྲག་མང་པོ་བཟོས་ནས་འདི་ཚང་མ་བཤུས་རྒྱུ་རེད་འདུག་ལབ་ནས་རྟོགས་ཐུབ་ཡ་བྱས། ཨ་ནི་ཡང་གཞུང་གི་དྲ་རྒྱ་དང་དེ་འདྲའི་ཁ་ཚོད་གནས་ཚུལ་དེ་སྟོན་གྱི་ཡོད་ན་འདི་གཞུང་འདིས་ཁོ་རང་ཚོ་མཐུན་པའི་གི་སྟོན་གྱི་འདུག་ལབ་ནས་དེ་འདྲའི་གི་རྟོགས་ཐུབ་ཡ་དེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ར། དེ་ཡིན་དུས་སྐབས་ལ་ངེད་ཀྱི་རྗེས་མ་ཡང་ཆེ་ཊི་ཇི་པི་ཊི་ཡར་རྒྱས་འགྲོ་ཡ་འགྲོ་གི་རེད་བསམ་གྱི་འདུག་ད་ངས་བོད་པའི་གནད་དོན་སྒང་ལ་ཡིན་ནའི་རེད། དེ་འདྲ་ད་ཆབ་སྲིད་ཀྱི་གནད་དོན་ཡིན་ནའི་རེད། འདི་ག་ཡར་རྒྱས་འགྲོ་གི་མ་རེད་ངས་ཞུ་གི་མེད་ར། ཡིན་ནའི་དཀའ་ངལ་ཆེ་ཤོས་དེ་ད་ལྟའི་གི་དུས་ཚོད་ལ་ཡིད་ཆེས་ཅིག་སླེབས་ཀྱི་འདུག་ག་ལེ་ག་ལེ་ཆེ་ཊི་ཇི་པི་ཊི་ལ། དེ་ཡིན་དུས་སྐབས་ལ་ཆེ་ཊི་ཇི་པི་ཊི་ནོར་ཡ་མེད་པའི་རྣམ་པ་དེ་ཆགས་ན། ཨ་ནི་ཆེ་ཊི་ཇི་པི་ཊི་གི་བདེན་པ་རེད་ལབ་ན་འདི་བདེན་པ་ཆགས་ཡ་གི་ཉེན་ཁ་ཆེ། ཁ་ན་ནོར་སྲིད་ཀྱི་རེད་བ། ཁ་ན་འདི་གློག་ཀླད་རེད། འཕྲུལ་ཆས་ཅིག་རེད། མི་ཡིན་ནའི་ནོར་འཁྲུལ་ཡོད་དུས་སྐབས་ལ་ནོར་འཁྲུལ་ཡོད་རེད་བ། ཡིན་ནའི་ད་ང་ཚོའི་གི་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་གློག་ཀླད་ལ་ཡིད་ཆེས་ཆེན་པོ་རེད་བ། གློག་ཀླད་ཀྱི་ད་ཁོ་རང་གི་གློག་ཀླད་ནང་ལོགས་ཀྱི་ལས་ཀ་བྱེད་སྟངས་དང་དེ་འདྲ་ལ་ཡིད་ཆེས་ཆེན་པོ་ཡོད་དུས་སྐབས་ལ། ཨ་ནི་ད་ཆེ་ཊི་ཇི་པི་ཊི་ལབ་ཀྱི་འདུག་ཟེར། འདི་གནས་ཚུལ་འདི་ལོ་རྒྱུས་ནང་ལོགས་གནས་ཚུལ་འདི་འདྲ་འདི་འདྲ་རེད་ལབ་ཀྱི་འདུག་དེ་འདྲ་ཡིན་ན་ད་དེ་བདེན་པ་ཡིན་ས་རེད་ལབ་ཡ་ཅིག་དེ་འདྲའི་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་སོ། གྲྭ་རིན་ཐོགས་མེད་ལགས་ཁྱེད་རང་ད་ལྟ་རྒན་བློ་བཟང་རྒྱ་མཚོ་གིས་གསུངས་དེ་དེ་ཚོ་ཐོག་ལ་ཁ་གསབ་ག་རེ་ཞུ་ཡ་ཡོད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་ཅིག་ཉམས་ཞིབ་ཁྱེད་རང་ཉམས་ཞིབ་ བཀག་ཅིག་ཡིན་དུས་ཚ་ལ་དེ་ཐོག་ལ་ཅིག་ཤོག་ཁ་ཕྱོགས་དེ་ChatGPT་བེད་སྤྱོད་བཏང་སྟངས་དེ་ཚོ་ཕྱོགས་ལ་ང་ཚོ་ངོས་ནས་གཟབ་གཟབ་ག་རེ་བྱེད་ཡ་འདུག་ཨོ་ལགས་སོ། ད་དེ་ལ་སོང་བ་ད་རང་རེད། གཙོ་བོ་དེ་ང་ཚོས་ད་དཀའ་ངལ་ཆེ་ཤོས་དེ་ChatGPT་ལ་དེ་དང་ད་Google་དང་ད་Bing་དང་ཁོ་ཚོ་མ་འདྲ་ཅིག་ག་རེ་འདུག་ལབ་ན། Google་དང་དེ་ཚོ་ཡིན་ན་ང་ཚོས་གང་ཟག་སྒེར་པ་ཅིག་གི་སོ་སོའི་སྤོབས་པ་དང་དེ་གནས་ཚུལ་ཅིག་ཡིན་ན་སོ་སོའི་དྲ་རྒྱ་བཟོ་ན་Google Search་བྱས་ན་ཁ་ཐུག་ནང་སླེབས་ཀྱི་ཡོད་ར། ད་སྤོབས་པ་གང་ཁྱོད་རང་གི་གནས་ཚུལ་ཅིག་བདེན་པ་མ་རེད་ལབ་ན་ཁྱོད་རང་དྲ་རྒྱའི་ཐོག་ཁྱོད་རང་སྒེར་གྱི་དྲ་རྒྱ་བཟོས་ན་འདྲ་ཡང་དེ་མ་ཡིན་པའི་ད་ག་ཚོད་བོད་རིགས་ཀྱི་དྲ་བ་དེ་བ་ཅིག་སྒང་བླུགས་བཞག་ན་ཁོ་ཁ་ཐུག་ཁོར་Google་ནང་བཙལ་བཞག་ན་སླེབས་ཡོང་གི་ར། ད་ChatGPT་ལ་དེ་དང་པོ་ཁོ་རང་ཚོ་དང་པོ་ChatGPT་ལ་ཁོ་རང་ཚོ་ལ་དང་པོ་སྦྱོང་བརྡར་སྤྲད་མཁན་གྱི་ཁོ་རང་ཚོ་ལས་ཀ་བྱེད་མི་དེ་ཚོ་ཁོ་རང་ཚོ་དང་པོ་ཁ་ར་ན་བླུགས་བཞག་དེ་མེད་པ་མ་སོང་ང་ཚོ་དེ་ན་བླུགས་དགོས་ལབ་ན་འགྲོ་ས་ཡོད་མ་ར། དེ་ཡིན་ན་ཁོ་རང་ཚོ་མི་དེ་ཚོས་བླུགས་དུས་གནས་ཚུལ་ག་རེ་ག་རེ་ཞིག་བླུགས་ཀྱི་རེད། གནས་ཚུལ་དེ་བླུགས་ཡ་ཙམ་མ་ཟད་ཁོ་རང་ཚོ་འོག་ལ་གི་ནས་ག་ཚོད་གནས་ཚུལ་དེ་ཁོ་རང་ཚོ་ChatGPT་གི་འདེམས་སྒྲུག་བྱས་ན་ང་ཚོས་དྲི་བ་ཞིག་ལབ་ན་དྲི་བ་དེ་ལན་རྒྱག་དགོས་ཁོ་སྐད་ཆ་ཁ་ཤས་སྒྲིག་དགོས་རེད། སྒྲིག་ཡ་དེ་སྒྲིག་སྟངས་ག་འདྲ་ཞིག་ཁོ་ཚོས་སྒྲིག་གི་ཡིན་ལས་ཀ་བྱེད་མཁན་མི་དེ་ཚོ་ཡོད་ད་ལྟ། ཕྱོགས་གཅིག་ནས་བལྟས་ན་ཡང་སྟབས་བདེ་བ་ང་ཚོ་ཡང་Google་ནང་བཞིན་ཡར་མར་བཙལ་དགོས་པ་དེ་སྤོབས་པ་འདྲ་བོ་ནས་ཡར་མར་བཙལ་ནས་དཀའ་ལས་རྒྱག་མི་དགོས། ང་ཚོ་དགོས་པ་དེ་ཁ་ཐུག་ཏོག་ཏོག་སྤྲད་བཞག་གི་ཡོད་རེད། ཡིན་ན་ཕྱོགས་གཞན་པ་ཞིག་བལྟས་ན་ཡང་དེ་ཉེན་ཁ་ཚ་བོ་ཞེ་པོ་ཡང་རེད། ག་རེ་ཡིན་ན་ཁོ་ཚོ་གནས་ཚུལ་དེ་སྒྲིག་ཡ་དེ་ཏག་ཏག་ནོར་འཁྲུལ་ཞིག་སྒྲིག་བྱས་ན་མི་ཚང་མ་གནས་ཚུལ་ནོར་འཁྲུལ་སྤྲད་གི་རེད། དེ་མིན་ཚེ་ལྷག་པར་ChatGPT་ན་རྒྱབ་ལོགས་ལོགས་ལ་དྲ་རྒྱ་བཟོ་མཁན་མི་ཁ་ཤས་ཀྱིས་སྟངས་འཛིན་བྱེད་ཐུབ་ཀྱི་རེད། དཔེར་ན་རྒྱ་ནག་གཅིག་པ་རེད། རྒྱ་ནག་འདྲ་བྱས་ན་ང་ཚོའི་Weibo་དང་ཁོ་རྒྱ་ནག་གི་སོ་སོའི་སྤྱི་ཚོགས་དྲ་རྒྱ་ཁག་ལས་གཞུང་གི་ག་རེ་བཟོས་བཟོས་ན་ཡང་ཚིག་ཁ་ཤས་ཏག་ཏག་མེད་ཡ་ཁོ་རེ་བཙལ་ན་བཙལ་མི་ཐུབ་དེ་འདྲ་བཟོས་ཡོད་ར། ཏན་ཏན་ChatGPT་ནང་རོ་དེ་འདྲ་ཏན་ཏན་མི་ཁ་ཤས་ལག་ཡོད་ཚོ་དེ་ཡང་དེའི་ཕྱོགས་ནས་ཡང་ཏན་ཏན་ཡང་ཉེན་ཁ་ཡོད་རེད་བསམ་གི་འདུག་དེ་ཡིན་ཙང་ཡང་ང་ཚོ་བོད་རིགས་ཤིག་འདྲ་ཡང་དེའི་སྒང་ཧ་གོ་ཡི་སྒང་ནས་བསམ་བློ་བཏང་ཡོད་ཨ། ཨ་ནི་གལ་སྲིད་སྤོབས་པ་གི་གནས་ཚུལ་འདྲ་བོ་ད་ལྟ་གོང་དུ་ཞུས་པ་ནང་བཞིན་སྤོབས་པ་གནས་ཚུལ་སྒང་སྐད་ཆ་དྲིས་ཡོད་ན་དབྱིན་ཇིའི་ནང་ལ་ལན་རྒྱག་པ་དང་རྒྱ་ནག་གི་ནང་ལ་རྒྱ་གི་ནང་ལ་ལན་རྒྱག་པ་དེ་རྦད་ལྡོག་ཕྱོགས་རེད་འདུག་ཨ། དེ་ཡིན་ཙང་དེའི་སྒང་ནས་ང་ཚོ་ག་རེ་ཧ་གོ་ཡོད་ན་ChatGPT་ཁོ་རང་གི་རྒྱབ་ལོགས་ཡིག་ཆ་ག་ཚོད་ཅིག་མང་པོ་ཞིག་ཁོ་རང་ཚོས་བླངས་བཞག་ཡོད་ན་དེ་ནང་བཞིན་ཁོ་རང་ལན་རྒྱབ་གི་ཡོད་ཨ། མཐོང་གི་འདུག་ཨ། དེ་ཡིན་ཙང་མི་ཁ་ཤས་ཀྱིས་ད་ལྟ་རྒན་ལགས་གང་གསུངས་པ་ནང་བཞིན་ད་ལྟ་དངོས་གནས་བདེན་པ་རེད་ཤག ChatGPT་ག་འདི་ལབ་གི་འདུག་ལབ་ཤེ་ན་ཡང་ཕྱོགས་གཅིག་ནས་ཡང་ང་ཚོ་དམིགས་བསལ་གྱི་ད་བོད་རིགས་དང་རྒྱ་རིགས་གཉིས་ཀ་སྤྱིར་བཏང་གི་མི་གྲངས་མང་ཉུང་རེད། སྟོབས་དང་ད་དཔལ་འབྱོར་གྱི་ཤུགས་རྐྱེན་དེ་ཁ་ནས་བསྡུར་ས་ཡོད་མ་རེད། དེ་སྒང་ནས་ཡང་གནས་ཚུལ་ཁ་ཤས་བདེན་པ་ཁ་ཤས་ཡང་དེ་ཁ་ཤས་རྫུན་མ་ཆགས་པའི་ཉེན་ཁ་དང་རྫུན་མ་ཁ་ཤས་དངོས་གནས་ཆགས་པའི་ཉེན་ཁ་འགྲོ། དེ་འདྲ་ཏན་ཏན་ཉེན་ཁ་ཡོད་སྲིད་པ་རེད་ལ། དེ་བྱེད་དུས་ཨ་ནི་ད་གཟོད་རྒན་བློ་བཟང་རྒྱ་མཚོ་ལགས་ཁྱེད་རང་གིས་དེ་ཅི་གསུངས་བྱུང་བཟང་སྤྱོད་ཀྱི་ཕྱོགས་ལ་ཡ་ChatGPT་ལ་ཡ། ཅི་ཡི་གེ་མཁོ་སྤྲོད་བྱེད་སྟངས་ཐོག་ཚོ་ཐོག་ལ་བསླབ་ཡག་ཡོད་རེད་གསུངས་ཀྱི་དེ་གསུངས་བྱུང་། དེ་ག་ལ་ཉེ་ཆར་ཐོག་ལ་ང་གཉིས་ཕར་ཚུར་སྐད་ཆ་བཤད་དུས་སྐབས་སུ་ལ་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་གི་ཚོགས་པ་མང་པོ་ཡོད་ར་དེ་འདྲ་ཁོང་ཚོ་གི་ཡང་དེ་བཟང་སྤྱོད་ཀྱི་ཕྱོགས་ལ་འཕྲུལ་ཆས་ལ་ཡ་བསླབ་ཡག་ཡ་རབས་ཀྱི་བཟང་སྤྱོད་ཀྱི་ཐོག་ནས་ཁོ་རང་ཚོ་གི་གནས་ཚུལ་མཁོ་སྤྲོད་དང་མི་དང་མཉམ་དུ་འབྲེལ་མཐུད་བྱེད་སྟངས་ཀྱི་ཐོག་ནས་བསླབ་ཡོད་རེད། ཨ་འདྲ་གི་ཅིག་ལས་གཞི་ཅིག་ང་ལ་ངོ་སྤྲོད་བྱས་སོང་། དེའི་ཐོག་ནས་ཅིག་གསུངས་གནང་རོགས་བྱས་ད་དེ་ག་འདྲ་རེད། མདོར་བསྡུས་ཟིན་ད། ད་འདི་ལའོ་ལའོ། ད་འདི་ག་ཚོད་ད་ད་ཉི་མ་2015་16་ལ་ད་ལྟ་ལས་གཞི་ཞིག་འགོ་ཚུགས་འདུག་ར། ལས་གཞི་འགོ་ཚུགས་ས་དེ་ད་ལྟ་MIT་ཡོད་ར། ད་ལྟ་Massachusetts Institute of Technology་ནང་ལོགས་ལ་ཨ་ནི་ལས་གཞི་དེ་ད་ལྟ་གཙོ་བོ་དེ་གོང་ས་མཆོག་གིས་འགོ་ཚུགས་ཡ་བྱས། ཨ་ནི་བཙུགས་དགོས་རྒྱུ་མཚན་དེ་ག་རེ་འདུག་ལབ་ན། ད་ད་ལྟའི་གི་ད་AI་དང་ད་ChatGPT་གཅིག་པོ་མིན་པའི་Artificial Intelligence ད་ChatGPT་གི་རྒྱབ་ཀྱི་ལས་ཀ་བྱེད་ས་དེ་Artificial Intelligence་རོ། ད་ཡིན་ནའི་དེ་ཚོ་ལ་ད་སྦྱོང་བརྡར་ཅིག་སྤྲད་དགོས་ར། སྦྱོང་བརྡར་སྤྲད་དུས་སྐབས་ལ་མང་སྦྱོང་བརྡར་དེ་ནང་ལོགས་ལ་ང་ཚོ་བཟང་སྤྱོད་ག་འདྲས་བླུགས་དགོས་ན། ད་ག་ནང་གི་སྦྱོང་བརྡར་སྤྲད་ཡ་དེ་མང་ཆེ་དེ་རོ། ད་དཔེར་ན་ཀ་ལམ་ཁ་གཅིག་ནས་གཅིག་ལ་འགྲོ་དགོས་ན། དེ་ནས་ཕ་གིའི་བར་དུ་མགྱོགས་ཤོས་ག་འདྲས་འགྲོ་ཐུབ་ས་རེད། འགྲོ་སོང་ཉུང་ཤོས་ལ་ག་འདྲས་འགྲོ་ཐུབ་ས་རེད་ཟེར་བ། ཡིན་ནའི་འདི་ནང་ལོགས་འགྲོ་བའི་སྐབས་ལ་ལམ་ཁ་ལ་ག་རེ་ཡོད་མེད་འདི་བསམ་བློ་གཏོང་མ་རོ། ལམ་ཁ་དེ་ལ་འགྲོ་དུས་སྐབས་ལ་ཡང་མི་ལ་དཀའ་ངལ་འཕྲད་ཀྱི་ཡོད་ན་ཕ་གིའི་བསྡད་ས་གི་ཁང་པ་ཞིག་ཡོད་ན་ད་དཔེར་ན་highway་གསར་བ་ཞིག་རྒྱག་གི་ཡོད་ན་ད་དཔེ་མཚོན་ཅིག་ས་ཆ་གཅིག་ནས་གཅིག་ལ་highway་རྒྱག་གི་ཡོད་ན། ད་ད་ལྟ་ཅིག་ང་ཚོ་གི་artificial intelligence་བེད་སྤྱོད་བཏང་ན་highway་ཁོ་ཚོས་རྒྱག་དུས་སྐབས་ལ་ག་རེ་ལབ་ཡོད་ན་ལམ་ཁ་དེ་ནས་མགྱོགས་ཤོས་ག་འདྲས་རེད་འདུག་འགྲོ་སོང་ཆུང་ཤོས་ག་འདྲས་རེད་འདུག་དེ་འདྲས་ཀྱི་ལྟ་གི་རོ། ཡིན་ནའི་འདི་བར་ལ་གྲོང་གསེབ་ཡོད་ན། དེ་ཚོ་ལ་བསམ་བློ་ག་འདྲས་བཏང་དགོས་ན། ད་དེ་འདྲའི་གི་ད་བཟང་སྤྱོད་ཅིག་ཡོད་རེད་བ། འདི་ང་ཚོ་གི་artificial intelligence་ད་དེ་ཚོ་ནང་ག་འདྲས་བླུགས་དགོས་ན། འདི་སྒང་ལ་ཉམས་ཞིབ་ཀྱི་ད་ལྟ་སྡེ་ཚན་ཅིག་བཙུགས་ནས་ད་ལོ་ད་2016་ནས་འགོ་བཙུགས་ནས་ད་ད་ལྟ་བར་དུ་འདི་སྒང་ལ་ཉམས་ཞིབ་བྱེད་ཀྱི་ཡོད་ས་རེད། ཉམས་ཞིབ་བྱེད་པ་མ་ཟད་དེ་འདྲའི་གི་ད་ལྟ་གློག་ཀླད་ཀྱི་མཁས་པ་དང་དེ་འདྲའི་མང་པོ་ཞིག་ཡིན་པ་ད་འདི་ChatGPT་གི་རྒྱབ་ལ་ཁོ་རང་ཚོ་ཞུས་ན་algorithm་ལབ་ཡོད་རེད་བ། ལས་ཀ་བྱེད་སྟངས་ཀྱི་འདི་ནང་ལོགས་ལ་ད་བཟང་སྤྱོད་དེ་ག་འདྲས་བླུགས་དགོས་ན། ད་འདི་གི་འདི་ད་ལྟ་ངེད་ཀྱིས་ཡ་འདི་འདྲས་རང་རེད་ལབ་ནས་ཞུ་ཡ་འདི་གལ་མི་འདུག་ག་འདི་ཁག་པོ་ཞིག་ཆགས་འདུག་ག་ལབ་ན། ཕྱོགས་གཅིག་ནས་འདི་ཚོ་ཚང་མ་ནང་ལོགས་ལ་artificial intelligence་ནང་ལ་ལས་ཀ་འདི་ད་བེད་སྤྱོད་བཏང་སྟངས་ཡིན་ནའི་རེད། ལས་ཀ་བྱེད་སྟངས་འདི་ག་ཡིན་ནའི་ཁོ་ཚོས་འདི་ལ་optimize་བྱེད་དགོས་རེད་ཞུ་རོགས། ཨིན་ཇི་ནང་ཞུས་ན་optimize་ཟེར་ན། འགྲོ་སོང་ཡིན་ནའི་ཆུང་བ་དུས་ཚོད་ནི་ཉུང་བ་ཨ་ནི་གང་ཐུབ་ཐུབ་འདི་ཐབས་ཤེས་བཏང་གི་ཡོད་དུས་སྐབས་ལ་ང་ཚོས་ཀྱི་ནམ་རྒྱུན་བཟང་སྤྱོད་བསམ་བློ་བཏང་དུས་སྐབས་ལ་ཡང་འདི་ཕྱོགས་མང་པོ་ཅིག་བསམ་བློ་བཏང་དགོས་རེད་བ། སྤྱི་ཚོགས་བསམ་བློ་བཏང་དགོས་རེད། མི་བསམ་བློ་བཏང་དགོས་དེ་འདྲ་མང་པོ་ཅིག་ད་འདི་ག་འདྲས་བཟོ་ཐུབ་ཀྱི་ཡོད་ན། ད་འདི་དྲི་བ་འདི་ཆེན་པོ་ཅིག་ཆགས་ཡོད་དུས་སྐབས་ལ་འདི་དེང་སང་ཡང་ཕྱོགས་གཅིག་ནས་མཇུག་མ་Artificial Intelligence གི་ད་གནས་ཚད་མཐོ་པོ་ཅིག་སླེབས་ན་ཨ་ནི་ཡང་འཛམ་གླིང་ནང་ལོགས་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཡོད་རེད། འདི་འདྲས་ཡིན་ན་བཟང་སྤྱོད་ཡོད་ན་དཀའ་ངལ་འཕྲད་ཀྱི་མ་རེད་ལབ་ཡ་གི་ད་འདི་འདྲས་ཀྱི་བགྲོ་གླེང་ཅིག་འགྲོ་བསྡད་ཡོད་རེད། ཨ་ལེ། ད་བཅོས་མ་གི་རིག་རྩལ་གི་ཚན་རིག་པ་ཟེར་དགོས་རེད། ད་འདི་ཡ་གནས་ཚུལ་དེ་ཚོ་ཡ་བཅུག་མཁན་ཆེད་མཁས་པ་དེ་ཚོ་ལ་སྦྱོང་བརྡར་ཟེར་དགོས་རེད། ད་ལྟ་ཁྱེད་རང་གིས་གསུངས་ཡ་དེ། མ་རེད་མ་རེད། ད་འདི་ད་འཛམ་གླིང་ཁོ་རང་ཆེད་དུ་ད། རྗེས་མ་Artificial Intelligence འདི་ང་ཚོའི་གི་བེད་སྤྱོད་བཏང་ཡ་འདི་མང་རུ་མང་རུ་འགྲོ་དུས་སྐབས་ལ་འདི་མི་མང་པོ་ཅིག་གང་སླེབས་ཀྱི་ཡོད་ར། མོ་ཊ་ནང་ལོགས་ཡོད་རེད། དེ་ཚང་ཁ་པར་ནང་ལོགས་ཡོད་རེད། ད་འདི་འདྲས་དཔེར་ན་ནམ་རྒྱུན་ང་ཚོ་གཞས་ཉན་གྱི་ཡོད་ན་Spotify བེད་སྤྱོད་བཏང་གི་ཡོད་ན་Spotify ནང་ལོགས་YouTube ང་ཚོ་YouTube ལྟ་གི་ཡོད་ར། YouTube ལྟ་དུས་སྐབས་ལ་བི་ཌིའོ་གཅིག་ལྟ་གི་ཡོད་ན་བརྙན་པར་གཅིག་ལྟ་གི་ཡོད་ན་བརྙན་པར་གཉིས་པ་ཅིག་སྟོན་ཡོང་གི་འདུག་དེ་ཚོ་ཚང་མ་བེད་སྤྱོད་བཏང་ཡ་འདི་རྒྱབ་ལ་བེད་སྤྱོད་བཏང་ཡ་འདི་མང་པོ་ཅིག་Artificial Intelligence བེད་སྤྱོད་བཏང་གི་ཡོད་ར། ད་ཡིན་ནའི་འདི་ནང་ལོགས་ལ་བཟང་སྤྱོད་ག་འདྲ་བཟོ་དགོས་རེད་ལབ་ཡ་ཅིག་ར། རེད། ཨ་རེད། རེད། ཨ་ལ་དེ་གོ་ལན་སོང་། ཡིན་ན་དེ་ད་ཚོད་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་གི་ཡ་རབས་བཟང་སྤྱོད་ཀྱི་སྐོར་ལ་ཡ་ཅིག་སྦྱོང་བརྡར་MIT དང་མཉམ་དུ་མཉམ་ལས་བྱས་ནས་ཕྱག་ལས་གསུངས་བྱུང་གསུངས་བྱུང་། དེ་ཡིན་ན་དེ་ཅིག་བྱས་བསྡད་ཡ་གི་ད་ཁྱེད་ཚོ་རོགས་གི་དེ་ཕྱག་ལས་ལས་ཀ་དེ་བྱེད་ས་གི་དམིགས་ཡུལ་གི་བཞག་ས་དེ་ད་ལྟ་བཅོས་མ་གི་རིག་རྩལ་ལས་ཀ་བྱས་བསྡད་མཁན་མི་དེ་ཚོ་ལ་ཚན་རིག་པ་ཡོད་སྲིད་གི་རེད། ཞིབ་འཇུག་པ་ཡོད་སྲིད་གི་རེད། ད་དེ་ནང་ལ་འདྲ་མི་འདྲ་གི་ལས་རིགས་བྱེད་མཁན་མི་མང་པོ་ཡོད་ར། དེ་ཚོ་ལ་ཁོ་ཚོ་ལ་ཡ་ད་ང་ཚོ་གནས་ཚུལ་བཅུག་དུས་ཚ་ལས་ཅིག་ཡ་རབས་ཀྱི་ཕྱོགས་ལ་བཅུག་དུས་བཅུག་སྟངས་ཨ་འདྲ་བྱེད་དགོས་རེད་འདྲ་སོང་འདྲ། ད་བཅུག་སྟངས་ད་མི་ཤེས་ཏེ། ཅིག་ཡ་རབས་ཀྱི་ཕྱོགས་ལ་ང་ཚོ་ག་འདྲ་བྱེད་དགོས་ས་རེད། ང་ཚོ་ག་འདྲ་གནས་ཚུལ་དེ་ཚོ་བདེན་པ་མཁོ་སྤྲོད་བྱེད་ཡ་ལ་ཁོ་ཚོ་ལ་སྦྱོང་བརྡར་སྤྲད་དགོས་ཟེར་གོ་ར། ལའོ་ལའོ། ད་ཁོ་ཚོ་འཕྲུལ་ཆས་བཟོ་མཁན་ཡོད་རོ། འཕྲུལ་ཆས་དང་AI བཟོ་མཁན་དེ་ལ་ཨ་ནི་འཕྲུལ་ཆས་བཟོས་པའི་སྐབས་ལ་ཡ་རབས་བཟང་སྤྱོད་ག་འདྲས་འཕྲུལ་ཆས་དེ་ནང་ལོགས་ལ་བླུག་ཐུབ་ཀྱི་ཡོད་ལ། ཨ་ད་རེད་ད་རེད། དྲི་བ་དེ་བྱས། ཁོ་རང་ཚོ་མཉམ་དུ་བགྲོ་གླེང་བྱས་ནས་ཨ་ནི་དེ་འདྲ་དེ་འདྲ་ཡར་རྒྱས་ག་འདྲས་བཏང་ཐུབ་ས་རེད། ད་ད་ལྟ་ལས་གཞི་གཙོ་བོ་དེ་འགྲོ་ཡ་འདི་གང་འགྲོ་གི་འདུག་ནའོ། ཨ་ལེ་ལགས་སོ་ལགས་སོ། དེ་གི་ད་ཤུགས་རྐྱེན་ནུས་པ་ག་ཚད་ཐོན་གི་ཡོད་མེད་དེ་ཚོ་ཐུགས་ལ་རྒན་ལགས་ཀྱིས་ག་ལ་ག་ཚང་ཅིག་ཤེས་རྟོགས་གལ་བྱུང་སོང་། ཤུགས་རྐྱེན་ཐེབས་ཀྱི་ཡོད་ཅེས་ཧ་གོ་གི་འདུག་གང་ཡིན་ཟེར་ན་རོ། ད་དེང་སང་རྣམ་པ་ཚོ་གཟིགས་ཡོད་ན་ད་ལྟ་CCTV ཡོད་རོ། ད་ལྟ་འཛམ་གླིང་ནང་ལོགས་CCTV ཨ་རིའི་ནང་ལོགས་ཡིན་ན་ཤུགས་རྐྱེན་ཅིག་ག་རེ་ཡོད་ན་CCTV གིས་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ལབ་ཡ་ཅིག་རོ། འདི་ཡིན་ན་CCTV གིས་མི་རིགས་དབྱེ་འབྱེད་བྱས་ཏེ་འགྲིག་གི་མི་འདུག་ཟེར་ནས་ད་CCTV འདི་བྱེད་ཆོག་གི་མི་འདུག་ངས་དངོས་གནས་བྱས་ན་CCTV གིས་མཚམས་མཚམས་ང་ཚོ་ལྟ་གི་འདུག་ད་ལྟ་surveillance བྱེད་པའི་སྐབས་ལ་མི་རིགས་དབྱེ་འབྱེད་བྱས་ནས་ཁོང་ཚོས་འཚོལ་གྱི་འདུག་ཡིན་ནའི་འདི་མི་རིགས་དབྱེ་འབྱེད་བྱས་ཏེ་བཟང་སྤྱོད་ཀྱི་བརྒྱུད་ནས་འགྲིག་གི་མི་འདུག་མི་ལ་དབྱེ་བ་ད་རྐུ་མ་འཚོལ་གྱི་ཡོད་ནའི་རེད། ད་ད་ལྟ་terrorist ད་དེ་འདྲ་འཚོལ་གྱི་ཡོད་ནའི་མ་གཞི་ནས་མི་རིགས་ཀྱི་གདོང་གི་ཚོན་ཁྲ་ལ་ལྟ་ནས་དབྱེ་འབྱེད་བྱས་ན་འགྲིག་གི་མི་འདུག་ཟེར་ནས་ད་འདི་ཚོ་མང་པོ་ཅིག་ethics དང་འབྲེལ་བ་ཆགས་ཀྱི་འདུག་བཟང་སྤྱོད་དང་། འདི་ཚོ་དེང་སང་སླེབས་ཡོང་གི་འདུག་ད་ད་ལྟ་མང་ཆེ་གི་ད་ལྟ་artificial intelligence ནང་ལ་བགྲོ་གླེང་ནང་ལ་འདི་སླེབས་ཡོང་གི་འདུག་ད་འདི་གི་སླེབས་ས་གི་གཞི་རྩ་གཅིག་ངེད་ཀྱི་ད་ལྟ་གོང་ས་མཆོག་གི་ལས་གཞི་འདི་རེད་བསམ་གྱི་འདུག་ང་། རེད་རེད། ད་ལྟ་ཁྱེད་ཚོ་ChatGPT དེ་ཚོ་ཚང་མ་ཚན་རིག་ཅེས་ཁོ་ག་ལེ་ག་ལེ་ཅིག་ག་རེ་ཟེར་དགོས་ཚད་མཐོ་གི་རིག་རྩལ་ཅིག་ཡིན་པ་གང་ཞིག་ལ་དེའི་སྒང་ལས་ཅིག་མི་གི་ག་ལེ་ག་ལེ་ག་ལེ་ཚོད་ལྟ་རང་བཞིན་གི་ཐོག་ནས་བཟོ་བཅོས་རྒྱག་རེས་རྒྱག་རེས་རྒྱག་རེས་བྱས་ནས་ཡང་ཡར་རྒྱས་ཇེ་དགའ་ཇེ་ཡག་བྱས་དེ་འདྲ་ཅིག་འགྲོ་བསྡད་པའི་རྣམ་པ་ཅིག་མཚོན་བསྡད་ཀྱི་འདུག་རེད། ལགས་སོ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་དེའི་ནང་ལ་ཡང་ད་བརྗོད་གཞི་དེ་ChatGPT སྐོར་ཡིན་འདུག ChatGPT སྐོར་གི་བརྗོད་གཞི་དེ་ལ་གཞི་བཞག་ནས་དེ་རིང་ང་ཚོ་གདན་འདྲེན་ཞུས་པའི་སྐུ་མགྲོན་གཞན་དེ་འཇམ་དབྱངས་རེད། ཁོང་འཕྲུལ་རིག་གི་བདེ་འཇགས་དང་ནི་གློག་ཀླད་སྐོར་ལ་ཡང་ཕྱག་ལས་གནང་མཁན་ཅིག་ཡིན་འདུག་ནི་ཁོང་དང་མཉམ་དུ་དེ་རིང་གི་བརྗོད་གཞི་དེའི་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡིན། ཁྱེད་རང་ཡིན་ན་ད་ལྟ་Nova Community College གི་ད་ཅིག་འཕྲུལ་རིག་ལག་རྩལ་གི་དེ་འདྲ་སྐོར་ལ་ད་ཕྱག་ལས་བྱས་ལས་ཀ་གནང་། ChatGPT ལབ་དུས་ད་ཅིག་Artificial Intelligence མིའི་གི་བཟོས་པའི་གི་རིག་སྟོབས་མིས་བཟོས་རིག་ནུས་དེ་འདྲ་ལབ་གི་འདུག་བ། སྤྱིར་བཏང་ChatGPT ལབ་དུས་ད་ཁྱེད་རང་ད་ཡིན་ན་དེ་འདི་རེད་བ། འཕྲུལ་རིག་གི་ལག་རྩལ་བ་ཅིག་ཡིན་དུས་ཙང་ལ་ཁྱེད་རང་གི་ངོས་ནས་ChatGPT ཟེར་ཡ་དེ་ལ་ག་འདྲ་ཟིག་ངོས་འཛིན་བྱེད་ཀྱི་ཡོད། ChatGPT དེ་ན་ལྷག་པར་གྱི་ཅིག་དམིགས་བསལ་གྱི་དེ་ཁུ་རུ་ཅང་ཡང་ན་མ་རེད། ང་ན་དཔེ་བཞག་ན་Google འདྲ་འདྲ་ཡིན་ན་ཕལ་ཆེར་དེ་Artificial Intelligence དེ་ནང་ལ་ཡོད་རེད། ད་ཁོ་ཚོ་བརྗེ་པོ་བརྒྱབ་ན་དེ་ཆུང་ཆུང་ཆུང་རེ་ཆུང་རེ་དང་ནི་database ཆེ་རེ་དང་ChatGPT འདྲ་འདྲ་བཟོ་ཡོད། སྔ་མ་Google ནང་ནས་སྐད་ཆ་བཤད་ན་ར་མང་བཤད་ན་ལན་རྒྱག་གི་རེད་དེ། ད་ལྟ་ཡག་པ་བཟོ་མ་ཐུབ། ད་ལྟ་འདི་ཡག་རེ་དང་ནི་OpenAI གི་ཡག་རེ་དང་ཁོ་ཚོ་ལས་ཁུངས་གཅིག་གི་བཟོ་ཡིན། ཨ་ནི་མའི་ཀྲོ་སོཕ་འགྲོ་སོང་མང་པོ་བཏང་ཡོད། མའི་ཀྲོ་སོཕ་དེ་རོགས་པ་བྱེད་ཀྱི་འདུག་དེ་ནས་བྱས་ན། ད་AI་དེ་བཟོ་ཡོད། AI་ཟེར་ན་ད་དེ་ཀམ་པིའུ་ཊར་ལེང་གུ་ཨེཇ་རེད། ཁོ་ཚོ་ཌེ་ཊ་བེ་སི་མང་ཡོད་ན། དེ་ཀམ་པིའུ་ཊར་སྐད་རིགས་དེ་ནང་བཞག་བཞག་ན་ནི་སྐད་ཆ་བཤད་པར་འགྲིག་གི་ཡོད། གློག་ཀླད་དེ་ཚོ་ཡིན་ན་ཚང་མ་སྐད་རིགས་རེད། དེ་སྐད་རིགས་མང་པོ་ཡོད། ཁོ་ཚོ་སྐད་རིགས་ཆི་ཟིག་བེད་སྤྱོད་བཏང་དགོས་ན་ཧ་གོ་མེད། ཁོ་ཚོ་ཤེས་གི་མ་རེད། དེ་སྐད་རིགས་དེ་ཅིག་ནང་བཞག་བཞག་ན་ཁོ་ཚོ་དེ་ད་ང་ཚོ་ཡི་གེ་ཡར་བརྒྱབ་ན་ར་རེད། སྐད་ཆ་བཤད་ན་རེད། སྔ་མ་ཡིན་ན་ཡི་གེ་བརྒྱབ་ན། པོ་རོ་གྷ་རམ་ལེང་གུ་ཨེཇ་དེ་ཚོ་ཁོ་ལན་རྒྱག་ཡོང་གི་རེད། ད་ཀམ་པིའུ་ཊར་ནེཊ་ཝརཀ་དེ་ན་དྲ་དེ་ཚོ་ཡིན་ན་ར། ཕ་ར་ཅིག་ཡི་གེ་བརྒྱབ་བཞག་ན་ཁོ་ཚོ་ལན་རྒྱག་ཡོང་དེ་ཚང་མ་སྤྲད་གི་ཡོད་རེད། IP་ཨེ་ཌེ་རེ་སི་དེ་ཚོ། ད་ལྟ་ཡིན་ན་ད་སྐད་ཆ་བཤད་ན་ཚང་མ་ལན་རྒྱག་གི་འདུག་ད་ཁོ་ཚོ་ད་ChatGPT་འདྲ་འདྲ་དེ་འདྲ་སྔ་མ་མང་ཡོད་རེད། ད་ChatGPT་དེ་གསར་བ་ར། དེ་འདྲ་འདྲ་མཐོང་གི། རེད། ཁྱེད་རང་ཡིན་ན་ད་ལྟ་Nova Community College་གི་ད་ཅིག་འཕྲུལ་རིག་ལག་རྩལ་གི་དེ་འདྲ་སྐོར་ལ་ད་ཕྱག་ལས་བྱས་ལས་ཀ་གནང་དེ་འདྲ་བྱས་བསྡད་ཡོད་རེད། དེ་འདྲ་བྱས་འདུག་ད་ལྟ་ཁྱེད་རང་གི་དྲི་བ་ནང་ལ་ལན་འདེབས་བྱས་འདུག་database་དང་computer language་དང་ཅིག་ཚད་མཐོན་པོ་གི་ཚིག་དེ་འདྲ་ཐ་སྙད་ང་ཚོ་ནམ་རྒྱུན་རྒྱུན་ལྡན་འཕྲུལ་རིག་ལག་རྩལ་བ་མ་ཤེས་པ་མི་དེ་ཚོ་འདྲ་ཡིན་ན་ད་ཞེ་དྲག་གོ་བ་དེ་ལེན་ཐུབ་ཀྱི་མ་རེད། དེ་བྱས་འདུག་ད་ལྟ་ཁྱེད་རང་བཤད་བསྡད་དེ་དེ་སྟབས་བདེ་པོ་བྱས་ནས་ཞུས་པ་ཡིན་ན་ད་ང་ཚོ་ཨ་འདྲ་ལབ་ཀྱི་འདུག་བ། ChatGPT་དེ་ཞེ་པོ་ཅིག་ཚན་རིག་གི་ཐོག་ནས་ད་ཚད་མཐོ་ཤོས་ཀྱི་artificial intelligence་ཟེར་ན་མིས་བཟོས་པའི་རིག་ནུས་ཅིག་རེད་ཟེར་ལབ་ཀྱི་འདུག་ག་རེ་བྱས་ནས་ཚད་མཐོན་པོ་རེད་ཟེར་དེ་ལབ་བསྡད་ཀྱི་ཡོད་རེད། དེ་ཡང་ཁྱེད་རང་ཆེད་ལས་པ་ཐོག་ནས་ཚིག་ཐ་སྙད་བེད་སྤྱོད་མ་བཏང་པ་བྱས་སྟབས་བདེ་པོ་ཐོག་ནས་ང་ཚོ་གོ་བ་ཟིག་ལེན་འགྲེལ་བཤད་རྒྱག་རོགས་བྱས་ཞུས་པ་ཡིན་ན་ག་འདྲ་ཟིག་འགྲེལ་བཤད་རྒྱག་ས་རེད། ད་ཚད་མཐོན་པོ་ཟེར་ན་ཧ་གོ་གི་མི་འདུག་དེ་ཚད་མཐོན་པོ་ག་རེ་བྱས་ན་ཚད་མཐོན་པོ་བཤད་ཡོད་ན། ངི་ནི་དེ་ཡོད་རེད། ད་ལྟ་ཅིག་ཡག་རིང་འགྲོ་ཡོད་ན་འདི་ག་རེ་ཟེར་ན། ད་ཕྱོགས་མང་པོ་འདུས་ཡོད་རེད། ཕྱོགས་གཅིག་ན་ཀམ་པིའུ་ཊར་ཆིབ་དེ་ཀམ་པིའུ་ཊར་ཀླད་པ་འདྲ་འདྲ་གློག་ཀླད་ཀླད་པ་འདྲ་འདྲ་རེད། དེ་ཆུང་རེ་ཆུང་རེ་མགྱོགས་རེ་མགྱོགས་རེ་འགྲོ་གི་ཡོད་རེད། དེ་ཕྱོགས་ཆ་ས་ནས་དེ་ནས་ཕྱོགས་ཆ་ས་ནས་ད་ལྟ་ཌེ་ཊ་བེ་སི་ཟེར་བ་འདི་ད་དེ་ད་གང་ས་གང་ནས་དེ་དང་མ་དྲ་དེ་ཡོད་ཞུ་དུས་འཛམ་གླིང་གང་ས་གང་ནས་ན་སྐད་རིགས་གང་ས་གང་ནས་དེའི་དྲ་དེ་ཤར་ཡོང་གོ། ད་ཆེད་དཔེ་བྱས་ན་ChatGPT་འདྲ་དེ་འདྲ་དཔེ་བཞག་ན་དབྱིན་ཇི་དེ་ཡིན་ན་ཡག་པོ་དེ་ཡག་པོ་འདུག་ས། ཨ་རིག་དེ་ཚོ་བཤད་དང་རྒྱ་ནག་གི་དེ་ཡིན་ན་རྒྱ་ནག་གི་དེ་ཌེ་ཊ་བེ་སི་ཚང་མ་རྒྱ་ནག་ནས་ཡོང་གོ། རྒྱ་ནག་གི་བཟོ་རྒྱུ་རེད། དེ་ཨ་རིག་གི་བཟོ་རྒྱུ་མ་རེད། རྒྱ་ནག་གི་དེ་དང་མཐུན་པ་ཡོང་གི་འདུག་ས། ད་དེ་འདྲ་འདྲ་རེད། འདི་ཁོ་ཚོ་ནང་ཡི་གེ་ནང་ན། ཕྱི་ལ་བྱུང་ན་དེ་ལན་དུ་འཇགས་ཡོང་གི་རེད། ཁོ་ཚོས་རང་བཞིན་གྱི་ཅིག་ཡར་ཆས་འོང་ནས་ང་ཚོ་མི་འདྲ་འདྲ་དེ་འདྲ་ས་ཀླད་པ་ནང་སྤྲད་ཡོང་དེ་དེ་འདྲ་མ་རེད། མི་གི་ལུགས་ཤོག་ཅིག་རེད་དེ། ད་ལྟ་ཁྱེད་རང་གི་ཌེ་ཊ་བེ་སི་ཟེར་ཚིག་དེ་བེད་སྤྱོད་བཏང་སོང་། དེ་ལབ་དུས་ཁྱེད་རང་འགྲེལ་བཤད་རྒྱག་འདུག་ཡི་གེ་དེ་ནང་བླུགས་ཡོད་དེ་ལབ་ཡོང་གི་འདུག་དེ་དང་མཉམ་དུ་ཨ་འདྲ་ད་རྩོམ་ཡིག་ད་ལྟ་སོགས་མང་པོ་ནང་ལྟ་འདུག་ཁོང་ཚོ་དེར་ChatGPT་དེ་གི་ནུས་པ་དེ་ག་རེ་ཡོད་ཟེར་ན། དྲ་རྒྱ་ཐོག་ལ་ཡང་མི་གི་བླུགས་བཞག་ཟིག་གི་གནས་ཚུལ་དེ་ཚོ་ཁོ་རང་གིས་ཅིག་ཡང་རུག་རུག་བྱས་ཆུ་དུ་བྱས་ཨ་ནི་ཅིག་འདྲ་ཆགས་པོ་ཅིག་མི་ཅིག་སྐད་ཆ་བཤད་སོང་འདྲ་བྱས་ནས་མ་ཅིག་ཁྱེད་ཚོ་ཁོ་རང་གི་དྲི་བ་དྲི་གི་སེ་ན་དེ་ལ་མ་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཡག་གི་ནུས་པ་དེ་ཡོད་རེད་ལབ་ཡོང་གི་འདུག་ཁྱེད་ཚོ་ཁོ་རང་གི་མི་གི་གནས་ཚུལ་དེ་ནང་ལ་ཕར་བླུགས་ནས། ད་ChatGPT་གི་དེ་ཚུར་ཁོ་རང་གི་ཚུར་འཇུག་ཐུབ་ཡ་བྱས་ནས་གནས་ཚུལ་འདྲ་མི་འདྲ་བླུགས་ཡ་དེ་ཚུར་འཇུག་ཐུབ་ཡ་བྱས་ནས་ཨ་ནི་དེ་དྲི་བ་དྲིས་ལན་སུ་སྐད་པ་པོ་ཡིན་ན་དེ་ལ་ཕར་ལན་རྒྱག་བསྡད་ཡ་གི་དེ་འདྲ་གི་གནད་འགག་ཅིག་ད་ལྟ་ཁྱེད་རང་གི་འགྲེལ་བཤད་རྒྱག་བསྡད་དེ་ངས་དེ་འདྲ་ཚུར་གོ་བ་ལེན་སོང་། གོ་བ་ལེན་སྟངས་དེ་འདྲ་སོང་བས། དེ་ཁོ་རང་གི་བསྒྱུར་བསྡད་ཡོང་ལ་རེད། དེ་སྔ་མ་བསྒྱུར་བྱུང་ན་དེ་ཚོ་ནང་ཡི་གེ་ནང་བླུགས་བྱུང་ན་དེ་ག་འདྲ་ག་རེ་ག་རེ་བསྒྱུར་བྱུང་ན་དེ་ཕྱིར་བཤད་ཡོང་གི་ཡོད་རེད། ཁོ་རང་གི་བསྒྱུར་གི་ཡོད་མ་རེད་དེ། སྔ་མ་མི་གི་བསྒྱུར་བྱུང་ཅིག་ཚང་མ་མི་གི་བླུགས་བྱུང་རྒྱུ་རེད། ད་དཔེ་བཞག་ན་མི་དེ་ཡག་པོ་འཛིན་འཛིན་ཅིག་བསྟོད་སྒྲ་འདྲ་ཡིན་བྱུང་ན་སྔ་མ་ད་ལན་དུ་ཕྱིར་འོང་ན་བསྟོད་སྒྲ་ཡིན་ན་ཡག་པོ་འཛིན་འཛིན་དེ་ཡོང་གི་རེད། མི་དེ་སྔ་མ་སྡུག་པོ་བཤད་བྱུང་ན་ཁོ་ཚོ་ལན་དུ་སྡུག་པོ་བཤད་ཡོང་ན་ཁོ་ཚོ་བསམ་བློ་བཏང་ཡིན་ཅིག་མི་འདྲ་འདྲ་བསམ་བློ་བཏང་ཡིན་དེ་འདྲ་ཡོང་ཡ་མི་འདུག་བསམ་གི། ད་ལྟ་དང་དུས་ཚོད་དེ་ཐོན་ཡོད་རྒྱུ་མ་རེད་བསམ་གི་འདུག་ད་མདོར་བསྡུས་ངས་དེ་མ་ག་ད་དེ་ག་རེ་བྱས་ན་ཡོང་བ་དེ་ཅིག་བཤད་ན་ད་ལྟ་ངས་བཤད་རྒྱུ་ལྟར་དེ། གཅིག་དྲ་རེད། དྲ་དང་ལྷ་ཁ་ཚ་དྲ་མགྱོགས་པོ་འདུག་ཨ་ནི་ད་5G་ད་དེ་ཚོ་མཐོང་གི་ཡོད་དེ། དེ་གལ་ཆེན་པོ་གཅིག་རེད། ཁོ་ཚོ་ཌེ་ཊ་བེ་སི་མང་པོ་བླུགས་བྱུང་ནི་ད་ཁོ་ཚོ་ཌེ་ཊ་བེ་སི་གཅིག་པོ་མ་རེད། དེ་དྲ་གི་སྟེང་འགྲོ་བྱུང་ན་འཛམ་གླིང་གི་ཕྱི་རྒྱལ་དུ་སར་བར་སྟེང་གང་ཡོད་ན་ཨིན་ཊར་ནེཊ་སྟེང་གང་ཡོད་ན་ཁོ་ཚོ་དེ་འཚོལ་གི་ཡོད་རེད། དེ་འཚོལ། ད་དཔེ་བཞག་ན་རྒྱལ་བ་རིན་པོ་ཆེ་འདྲ་བརྩིས་བྱུང་ན་རྒྱལ་བ་རིན་པོ་ཆེ་གི་མིང་དེ་ད་དྲ་རྒྱ་རྡ་རམ་ས་གི་དྲ་རྒྱ་སྟེང་ཡོད་ན་རེད། རྒྱ་ནག་གི་དྲ་རྒྱ་ནི་དེ་ཚང་མ་ཁོ་ཚོ་ཕྱོགས་གཅིག་བསྡུས་ཏེ་དེ་མར་ལེན་ཡོང་གི། དེ་བླངས་ཡོང་ནས་ཁོ་ཚོ་དེའི་ནང་གི་ད་དེ་ཌེ་ཊ་བེ་སི་ནང་གི་ཨེ་ན་ལའི་ཛི་བྱས་ད་ཁོ་ཚོ་ཡག་ཤོས་དེ་མར་འཁྱེར་ཡོང་གི། དེ་འདྲ་འདྲ་བོ་ཡིན་གྱི་རེད་བསམ་གི། ཨ་ནི་ད་ལྟ་ཆིབ་ཟེར་ད་ཟེར་ད་ཆིབ་ད་དེ་ཚོ་མགྱོགས་པོ་ཡོད་ཅིག་ད་ལྟ་ཆུང་རེ་དང་མགྱོགས་པོ་ཡོད། ད་དཔེ་བཞག་ན་སྐད་ཆ་ཅིག་མི་གཅིག་མ་ChatGPT་ནང་ཡར་འབྲི་ཁ་བྱས་ན་མི་སྟོང་ཕྲག་མང་པོ་ས་ཆ་གང་ས་གང་ནས་ཡར་འབྲི་གི་ཡོད་ཅིག་ཤུགས་ཆེ་ཙ་ནས་དེ་ཡོང་ས་གཅིག་རེད། དེ་ནི་bandwidth་དེ་ནི་དྲ་གི་དེ་ཤུགས་ཆེན་པོ་མ་ཡོང་ན་ཁོ་ཚོ་དེ་ལམ་སང་ཡོང་ཐུབ་གི་མ་རེད། ད་དེ་འགྲོ་སོང་ཆེན་པོ། ད་OpenAI་ཡིན་ན་ཁོ་ཚོ་ལས་མ་ཐུབ་ན་ད་ཨ་རི་ནང་དེ་ད་དེ་hosting་གྱི་company་ཆེན་པོ་ཡོད་ར། དཔེ་བཞག་ན་Microsoft་དང་Google་དང་Amazon་དང་དེ་ཚོ་ཡོད་ར། དེ་འདྲ་འདྲ་བོ་ན་བཞག་ན་ཁོ་ཚོ་རང་རང་གི་བདག་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་གཞན་པ་company་ཆེན་པོ་གཅིག་གི་ནང་དེ་ནང་server་ནང་host་བྱས་ད་ནི་དེ་ནས་མར་ཡོང་གི་བྱས་ན་དེ་ལས་ཀྱི་ཡོད་རེད། ལས་ཀ་ཁོ་ཚོ་ལས་ཀྱི་ད་ན་ད་རྒྱབ་རྩ་ན་company་གཞན་པ་མང་པོ་ཡོད་རེད། ད་ལྟ་ཁྱེད་རང་གིས་དེ་ལབ་སོང་། ChatGPT་ནང་ལ་ཡ་གནས་ཚུལ་ད་མི་གཅིག་གི་ཀློག་པ་པོ་གཅིག་ཁ་ཤས་གཅིག་གིས་ད་དེ་ནང་བླུགས་བཞག་ཟེར་དེ་ལབ་འདུག་ཚར། གནས་ཚུལ་དེ་ནང་བླུགས་བཞག་ཟེར་ལབ་འདུག་ད་གནས་ཚུལ་དེ་ནང་ལ་ཡ་ཁ་ཤས་གནས་ཚུལ་ཡག་ག་དེ་འདྲ་ད་ཅིག་མི་ཆོས་རིང་ལུགས་དང་མཐུན་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་སྲིད་ཀྱི་རེད། བཟང་སྤྱོད་ཀྱི་གནས་ཚུལ་མང་པོ་ཡོད། དྲང་བདེན་གྱི་གནས་ཚུལ། བདེན་པ་གི་གནས་ཚུལ། གནས་ཚུལ་ཁག་ཅིག་ལ་ཡ་ཡང་ཁུངས་བརྟན་པོ་མེད་པ། རྫུན་པ། རྫུན་བཤད། སྐྱག་རྫུན་དེ་འདྲ་གི་གནས་ཚུལ་འདྲ་མི་འདྲ་མང་པོ་ཡོང་སྲིད་ཀྱི་རེད། དེ་ནི་གལ་སྲིད་ChatGPT་གི་ཁོ་གནས་ཚུལ་བླུགས་ཡག་དེ་ཡང་ཡག་ཆུ་དུ་བྱས་བྱས་དྲི་བ་དྲིས་ལན་པོ་ལ་ཕར་མཁོ་སྤྲོད་བྱས་འདུག་གནས་ཚུལ་ཡག་སྡུག་གཉིས་ཀ་སླེབས་ཡོང་གི་དེ་འདྲ་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ཡོང་གི་རེད། དེ་ད་དེ་ཕ་གི་ན་གང་ཡང་ལོས་བཞག་ན་དེ་དེ་ལྟར་གི་ཡོང་གི་རེད། དེ་ཆ་འདུག་ཨ་ནི་མ་ར་ད་ཁོ་ཚོ་དཔེ་བཞག་ན་སྔ་མ་Google་དེ་ཚོ་ན་དཔེ་མང་པོ་སྤྲད་གི་འདུག་དེ་གཉིས་གཅིག་གཉིས་གསུམ་བཞི་ལྔ་སྤྲད་གི་འདུག་དེ་ནང་ནས་ད་རང་གི་ཐག་བཅད་ན་གང་ཡག་ཤོས་དེ་ཡིན་ན་དེ་ཟེར་གི། ChatGPT་ནི་ཁོ་ཚོ་ལན་གཅིག་མི་འདྲ་ཡོང་གི་ཡོད་ས་མ་རེད། ད་ཁོ་ཚོ་དེ་computer analyze་བྱས་དེ་ནང་གི་ཡག་ཤོས་དེ་ཡོང་གི་ཡོད། ད་མར་ཡོང་ཚར་དུས་རང་གི་ལྟ་གི་རེད། རང་གི་དེ་བཟོ་བཅུག་བྱས་ནས་རང་གི་དེ་analyze་བྱེད་ཀྱི་མ་དེ་ན། analyze་ཡ་དེ་དབྱེ་ཞིབ་ཟེར་གོ་ར། དབྱེ་ཞིབ་བྱེད། ད་དབྱེ་ཞིབ་བྱེད། ད་དེ་ནང་ཞིབ་འཇུག་བྱེད་དགོས་རེད། དེ་ནང་ཡི་གེ་དེ་ཚོ་མར་དེ་རང་གི་ཞིབ་འཇུག་བྱེད་དགོས་རེད། རང་གི་ཞིབ་འཇུག་མ་བྱས་ན་བརྒྱ་ཆ་100་དེ་བདེན་མིན་དེ་ཧ་གོ་གི་མ་རེད། དེ་ཚོ་ཚང་མ་མིག་གི་ནང་བླུག་རྒྱུ་རེད། རེད། དེ་བྱེད་དུས་ChatGPT་དེ་གི་ད་ཅི་འཛམ་བུ་གླིང་གི་ད་མ་འོངས་པ་གི་མི་གི་འཚོ་བ་ལ་ཡ་ཤུགས་རྐྱེན་འདྲ་མི་འདྲ་གི་ཆེན་པོ་ཞིག་ཡོང་གི་རེད་ཟེར་ཡ་གི་དེ་འདྲ་གི་ད་དེ་རིང་ཁ་སང་ཚན་རིག་པ་མང་པོ་ཅིག་གི་ལབ་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ག་རེ་བྱས་ནས་དེ་འདྲ་གི་ལབ་དགོས་ཡ་གནས་སྟངས་དེ་ཆགས་ཡོད་རེད། ད་མི་ཤེས། ཁོ་ཚོ་རང་རང་གི་བསམ་བློ་གཏོང་ཚུལ་འདྲ་ཡོད་ཀྱི་མ་ངེས། དེ་ན་ཡག་པོ་འདུག་བསམ། ད་ཡག་པོ་ཡོང་རྒྱུ་རེད། ད་དཔེ་བཞག་ན་རྩོམ་འདྲ་ཅིག་འབྲི་དགོས་ན། ངས་ལམ་སང་རྩོམ་ཅིག་འབྲི་དགོས་ན་དེ་ནང་ནས་མ་རབས་ཀྱི་མ་དཔེ་འདྲ་བླངས་དེ་ནས་ང་གིས་བཟོ་བཅོས་བརྒྱབ་ན་འགྲིག་གི་འདུག་མགྱོགས་པོ་ཐོན་གི་འདུག་ཡང་སྔ་མ་གོ་མ་མྱོང་ཞིག་དེ་ན་ལམ་སང་ཅིག་བྲིས་བཏང་ན་དེ་ནང་ནས་མ་རབས་ཡོང་གི་འདུག་ཕལ་ཆེར་མི་ལ་གནོད་པ་ཅང་བྱེད་གི་མ་རེད། ད་གནོད་པ་གཅིག་བྱུང་ཡ་དེ་ནང་རྫུན་མ་ཆེ་ཤོས་དེ་ད་ཉེན་ཁ་དཔེ་ཆེན་པོ་རེད། རྫུན་མ་མང་པོ་ནང་སླེབས་བྱུང་ན་ད་དཔེ་བཞག་ན་རྒྱ་ནང་གི་དེ་ཚོ་མ་རེད་ཡོང་བྱུང་ན་རྫུན་མ་ཆགས་འགྲོ་ར། ཚང་མ་འདི་ནི་མེད་ཅིག་བྲིས་ན་ཚང་མ་རྒྱ་ཡིག་གི་དེ་རྒྱ་ནང་གི་ཉེ་གི་མ་ར་ལོ་རྒྱུས་དེ་ཡོང་གི་རེད། ཨ་རི་གི་དེ་ཡོང་གི་མ་རེད། དེ་ཚང་མ་ཡག་པ་བྱེད་ཀྱི་ན་དེ་ཚོ་བརྟག་དཔྱད་ཡག་པོ་བྱེད་ཀྱི་ད་ལས་ཁུངས་ཆེན་པོ་འདྲ་ཅིག་ཚང་མ་དེ་ཞིབ་འཇུག་ཡག་པོ་བྱེད། ཡག་པོ་དེ་བདག་པོ་རྒྱག་ཐུབ་ན་ཡག་པོ་ཡོད་ཀྱི་ཟེར། བདག་པོ་རྒྱག་མ་ཐུབ་ན་ད་དེ་ཡང་མི་གཞན་དག་དེ་ནང་ན་ཡང་སྐར་མ་རྒྱག་ན་ཁོ་ཚོ་ཡར་ལུས་ཞུ་ཡ་དེ་འདྲ་ཉེན་ཁ་ཡོད་རེད། ཨ་ནི་དེ་འདྲ་མི་འདྲ་ཆགས་ཀྱི་རེད། བཟང་ངན་གཉིས་ཀ་ཆགས་ཀྱི་རེད། ལགས་སོ། ཨ་ནི་ChatGPT་དེ་གི་ད་ཡ་དེ་གི་མི་གི་རིགས་གི་དཔེ་ཆ་བཞག་ན་ལས་ཀ་ལས་རིགས་འདྲ་མི་འདྲ་ཡོད་ར། དཔེ་ཆ་བཞག་ན་ཡིག་སྒྱུར་གི་ལས་ཀ་རེད། དགེ་རྒན་གི་ལས་ཀ་རེད། ད་སློབ་གསོ་ཕྱོགས་ཟེར་ཞུས་པས་ན། དེ་མིན་པ་ད་ཅིག་ཚན་རིག་གི་ཕྱོགས་ལ་ཡིན་པས་ན་ཅིག་དེ་རིང་ཁ་སང་སྨན་གི་བཟོ་མཁན། ཨ་ནི་རླངས་འཁོར་འདྲ་མི་འདྲ་ད་བཟོ་སྐྲུན་བྱེད་མཁན། དེ་ནང་བཞིན་ད་ཅིག་ཁང་པ་གི་བཟོ་སྐྲུན་བྱེད་མཁན་དེ་ཚོ་ཚང་མ་ལ་ཡ་ལས་རིགས་འདྲ་མིན་ལ་ཡ་ཁྱེད་ཚོ་གུ་རུ་གི་དེ་བེད་སྤྱོད་བཏང་ཡག་གི་ཕྱོགས་ནས་ག་ལ་ག་ཚང་ཅིག་ཕན་པ་ཡོད་རེད་ཟེར་ཡ་དང་། ཡང་མིན་ན་ཤར་ཕྱོགས་ད་ནི་གནོད་སྐྱོན་ཡོད་རེད་ལབ་ཡ་གི་ད་ཁྱེད་རང་གི་ལབ་སྟངས་ནང་བཞིན། ཁྱེད་ཚོ་གུ་རུ་བཟང་དང་སྐྱོན་གཉིས་ཀ་གི་ཐོག་ནས་ཤུགས་རྐྱེན་དེ་སླེབས་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་དེ་ནི་དམིགས་བསལ་ཅིག་ད་ལས་རིགས་མང་པོ་ཅིག་ChatGPT་ད་ཡ་དེ་གི་རྒྱུ་མཚན་དེ་གི་ད་ལས་ཀ་མང་པོ་ཅིག་མ་འོངས་པ་ལ་ཡ་ལས་རིགས་མང་པོ་ཅིག་ལས་ཀ་ཤོར་སྲིད་ཀྱི་རེད་དེ་འདྲ་གི་བཤད་སྲོལ་འདུག་བ། ད་དེ་ཡང་ག་འདྲ་ལབ་བསྡད་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་དེ་རིང་ཁ་སང་ང་ཚོ་འཇིག་རྟེན་གྱི་འཚོ་བ་ནང་ལྟ་བསྡད་དུས་དཔེ་ཆ་བཞག་ན་མོ་ཊ་ཁྲིད་མཁན་ཟིག་ཡིན་པས་ན་སྔོན་མ་ཡིན་ན་མི་སུ་རེ་གི་རེ་གི་མོ་ཊ་ཅིག་ཁྲིད་ཀྱི་ཡོད་ར། ད་དེ་རིང་ཁ་སང་འདྲ་ཡིན་ན་ཕལ་ཆེར་ལས་ཁུངས་ནང་འདྲ་མོ་ཊ་ཁྲིད་མཁན་ཟིག་རྩ་འགྲོ་བཞག་པས་ན་མི་ཕལ་ཆེར་ཡོད་མ་རེད། ད་ཡོད་ན་ཅི་འདྲ་ཟིག་ངན་ལེན་མཁན་ལ་ཟིག་ཡོད་མ་ན་མ་གཏོགས་ཚང་མ་མོ་ཊ་ཁྲིད་ཡ་ཡིན་ཧ་ཅང་ཐད་ཀ་དེ་གློག་ཆུང་ཆུང་ནང་འཛུལ་འགྲོ་འདུག་དེ་ནས་ཡང་དང་པོ་དེ་ཚུད་ཨ་ནི་དེ་ནས་ཡང་ག་རེ་བྱེད་དགོས་ཡིན་ན་གོ་རིམ་གཉིས་པ་གསུམ་པ་བཞི་པ་འགྲོ་ཙམ་མཐའ་མ་རེ་ཟུང་ད་མོ་ཊ་གཙང་མ་ཅིག་ཁྲིད་ཚར་ ཡིན་ནའི་ལས་ཀ་ལས་ཀའི་ཚང་མ་དེ་ཨ་ནི་འཕྲུལ་རིག་གི་ལས་ཀ་ལས་འགྲོ་གི་འདུག་མི་ལ་དངོས་གནས་བྱེད་དགོས་ཡ་ཕལ་ཆེར་ད་མི་འདུག་བ། དེ་འདྲ་སོང་ན་དེ་ལྟ་བུ་གི་ལས་རིགས་ནང་བཞིན་ད་ཚོང་ཁང་དང་དེ་ཚོ་ཚང་མ་ས་སྣུམ་རྒྱག་གི་དེ་ཚོ་ཚང་མ་རེད་དེ། ང་ཚོ་དེ་རིང་ཁ་སང་འཕྲུལ་ཆས་དང་འཕྲུལ་ཆས་ཀྱི་ད་ག་རེ་ཟེར་དགོས་དེ་ལས་རིགས་དེ་ལས་འགྲོ་དུས་མི་ལ་ལས་ཀ་དེ་ཉུང་རུ་འགྲོ་གི་ཡོད་ར། དེའི་ཐོག་ནས་ཤུགས་རྐྱེན་ག་རེ་སླེབས་ཡོད་རེད། དེ་ཆགས་ཐུབ་ན་ཡག་པོ་འདུག་བསམ་འདུག་དེ་ཡིན་ན་ར་སེམས་ཁྲལ་དགོས་མི་འདུག་དང་ངས་བལྟས་ན་ལོ་30་40་ནང་དེ་མཐོང་ཐུབ་ཀྱི་མ་རེད་བསམ་འདུག་ད་ལྟ་ཡིན་ན་དེ་AI་ལས་ཀ་དེ་ལས་ཀྱི་མོ་ཊ་ཐེ་སི་ལ་བཟོ་གྲྭ་དེ་ཚོ་ཡིན་ན་ཁོ་ཚོ་ཚང་མ་AI་ལས་ཀྱི་ཡོད། ཚང་མ་མིག་ལས་ཀྱི་ཡོད་མ་རེད། འཕྲུལ་ཆས་འཕྲུལ་ལ་འཇོག་ཡ་དང་རྩི་བཏང་ཡ་དང་དེ་ཚོ་ཚང་མ་དེ་AI་གི་ལས་ཀྱི་ཡོད་རེད། འཕྲུལ་ཆས་ཀྱི་ལས་ཀ་ལས་ཡོད། དེ་ཚོ་AI་རེད། AI་ཅེ་Artificial Intelligence་དེ་གཅིག་པ་གཅིག་རྐྱང་རེད། དེ་ལས་ཀྱི་ཡོད་རེད། ད་ལྟ་དེ་མིན་བཟོ་ཡ་དང་དེ་མིན་ཆུ་ཚད་དེ་དང་མཐོང་མ་ཐུབ། ད་ལྟ་ལན་རྒྱག་ཡ་ཟེར་ཐོན་ཡོང་མ། མོ་ཊ་གཏོང་ཡ་དེ་ཁ་ལོ་དེ་མེད་ན་ཡག་པོ་འདུག་བསམ་ན། སྔ་མ་ཡིན་ན་མི་གཉིས་གསུམ་གི་མོ་ཊ་ཅིག་གཏོང་དགོས་འདུག་ད་དེ་འདྲ་ཐོན་སོང་ན་ཅི་ཡང་ཉེན་ཁ་མི་འདུག་རང་ཁོ་ཕན་ཐོགས་ཡ་མ་གཏོགས་ནུ་ཅི་ག་ཅི་གི་མ་རེད་བསམ། མི་གཅིག་གི་མོ་ཊ་གཉིས་གསུམ་གཉིས་བཞོན་ན་བདག་པོ་དེ་ནང་བསྡད་བཞོན་ན་མོ་ཊ་ཁོ་རང་འགྲོ་བ་ཅིག་བྱས་ན་དངུལ་བཟོ་བཞོན་ན་འགྲིག་གི་འདུག་སྔ་མ་ཡིན་ན་མི་གཉིས་གསུམ་གི་གཏོང་དགོས། དེ་ཅི་ཡང་འགྲོ་གི་མ་གཏོགས་སྡུག་རུས་འགྲོ་གི་མ་རེད་བསམ། དེ་ཡིན་ན་ད་དེ་འདྲ་མགྱོགས་པོ་ཐོན་ཡ་དང་ལོ་20་30་ལ་དང་ཐོན་ཐུབ་གི་མ་རེད་བསམ་གི། ད་ལྟ་ཁོ་ཚོ་དེ་ད་ལྟ་ཅིག་ཚོད་ལྟ་ཡས་འདི་འདྲ་རེད་མ་གཏོགས་ཕྱི་ལོགས་ལམ་ཁ་སོང་ན་ཐེ་སི་ལ་སྔ་མ་ཅིག་མོ་ཊ་རང་བཞིན་གི་འགྲོ་ཡ་དེ་ཁ་ལོ་མ་དགོས་ཡ་དེ་འདྲ་བཟོ་དེ་དོན་དག་མང་པོ་ཤེས་ཡོང་ཡ་ཁོ་ཚོ་དེ་ཕར་བཀུག་འདུག་ད་ལྟ་དང་དེ་མཐོང་གི་ཡོད་མ་རེད། ལོ་20་30་ནས་ཕལ་ཆེར་དེ་ཐོན་ཐུབ་གི་མ་རེད་བསམ་གི་འདུག་ད་ལྟ་ཁོ་ཚོ་ཡར་རེ་ཡར་རེ་གཏོང་གི་ཡོད། དེ་ཡིན་ན། དེ་ནས་དམིགས་བསལ་ད་གཟོད་ང་གཉིས་གང་དུ་དེ་བགྲོ་གླེང་བྱས་པའི་ནང་ནས་སྐད་ཆ་གཅིག་དེ་གནད་འགག་གཅིག་སླེབས་སོང་། ད་ལྟ་ཁྱེད་རང་གིས་དེ་གསུངས་སོང་། གནས་ཚུལ་མང་པོ་ཅིག་བཟང་ངན་གཉིས་ནས་སླེབས་ཀྱི་ཡོད་རེད། ཨ་ནི་དཔེ་ཆ་བཞག་ད་ཨ་རིའི་ནང་ལ་ཡ་གནས་ཚུལ་འཇོག་གི་འདུག་ཚོ་གི་ད་དཔེ་ཆ་ང་གཉིས་བོད་སྐོར་སྐད་ཆ་བཤད་པ་ཡིན་ན་བོད་སྐོར་གནས་ཚུལ་དེ་ཐོག་ལ་ཡ་ཨ་རིའི་གསར་འགྱུར་བརྒྱུད་ལམ་ང་ཡིན་ཁོ་ཡིན་ཟེར་ཡ་གི་ད་བོད་སྐོར་གནས་ཚུལ་འགྲེལ་བཤད་ཅིག་ཡོད་རེད་བ། དེ་ནང་བཞིན་དེ་དང་ལྡོག་ཕྱོགས་ཀྱི་ཆ་ནས་ད་རྒྱ་ནག་ནང་གི་བོད་སྐོར་ལ་ཡང་འགྲེལ་བཤད་དཔེ་ད་ལོགས་ཀ་ཅིག་རྒྱལ་སྤྱི་གི་ཁོང་ཚོ་ལབ་གི་འདུག་རྒྱལ་སྤྱི་གི་སྒྲིག་གཞི་ད་ཁྱོན་ནས་མཐུན་གི་མི་འདུག་ཟེར་ཡ་གི་འགྲེལ་བཤད་ལོ་ད་དཔེ་ཆ་བཞག་ན་ག་ཚད་དཀར་པོ་ཡིན་ན་ཕྱི་ཟླ་དེ་གི་ནག་པོ་ཡང་མིན་ན་ཕ་གི་དེ་གི་ནག་པོ་ཡིན་ན་ཚིག་ཀ་དེ་དཀར་པོ་སོང་འགྲེལ་བཤད་དེ་ཡ་དཔེ་ད་ལྡོག་ཕྱོགས་གི་འགྲེལ་བཤད་ཅིག་རྒྱག་ནི་ཚར། ChatGPT་གི་དེའི་ནང་ནས་འགྲེལ་བཤད་རྒྱག་སྟངས་དེ་ཐོག་ནས་ཤུགས་རྐྱེན་ཟེར་དགོས་རེད་ད། དེ་གི་ཕན་ནུས་ཟེར་དགོས་རེད། ག་འདྲ་འདྲ་ཟེར་ལ་ཕྱོགས་ག་འདྲ་ཟེར་ལ་ཕར་རྒྱང་རིང་པོ་ལ་ཁ་ཕྱོགས་འགྲོ་གི་རེད་བསམ་འདུག་ད་ལྟ་ནི་ཉེན་ཁ་ར་ཡོད་གི་རེད། ཡག་རེད་ར་འགྲོ་གི་རེད། རང་རང་གི་བསམ་བློ་དང་རང་རང་གི་དེ་ལན་འདི་ཚོ་མར་ཡོང་ཚར་ན་རང་གི་བསམ་བློ་དང་རང་གི་ཞིབ་འཇུག་བྱེད་དགོས་རེད་མ་གཏོགས། དེ་ChatGPT་མར་ཅིག་ཡོང་ན་ཕར་ཅིག་གཏོང་ཡ་ཡོད་ཀྱི་མ་རེད། ཅིག་དེ་100%་བེད་སྤྱོད་གཏོང་ཐུབ་ཡ་ཡོད་ཀྱི་མ་རེད། དེ་རྒྱ་ནག་ཁོ་ཚོ་བྲིས་ན་རྒྱ་ནག་གི་ཝར་ཤིན་གི་རྒྱ་ཡིག་གི་ཡར་བླུགས་ཡོད་ད། ཨ་རི་འདི་ཚོ་ཤེས་གི་མ་རེད། ཁོ་ཚོ་རྒྱ་ཡིག་ཤེས་གི་མ་རེད། ཁོ་ཚོ་ཕྱིར་བྲིས་ན་དེ་ནང་བླུགས་དོན་རེད། དེ་ནང་ནས་ཚུར་ཡོང་གི་རེད། འདི་ཨ་རིའི་ནང་ནས་རྒྱ་ཡིག་གི་སྐོར་ལས་ཡོང་ན་རྒྱ་ནག་གི་དེ་ཆེད་ལས་པ་དེ་ཨེན་ཇི་ནི་ཡར་འདི་ཚོ་རྒྱ་ཡིག་གི་ལས་ཡོད་ར། ཁོ་ཚོ་ཤེས་གི་ཡོད་མ་རེད། འདི་ནས་ལས་ན་ཡང་འདི་དེ་ད་འདི་ནས་ཕྱི་ལོགས་ཁ་ཅིག་ནུབ་ཕྱོགས་རྒྱལ་ཁབ་གི་ཅིག་རང་དབང་ལུང་པ་ནང་གི་འདི་ཚོ་ཁོ་ཚོ་བསམ་བློ་དེ་ཚོ་གི་ཡོང་གི་རེད་མ་གཏོགས་འདྲ་གི་མ་རེད། ད་ལྟ་ཡིན་ན་འདྲ་གི་མི་འདུག་ཟེར། དེ་འདྲ་གི་མ་རེད། འདྲ་གི་མི་འདུག་ཟེར། ད་ལྟ་རྒྱ་ནག་ལ་ཡང་ChatGPT་དར་ཡོད་རེད། དེ་སོང་ན་འདྲ་པོ་གི་དེ་རིག་རྩལ་གི་དེ་སླེབས་ཡོད་རེད། ཚད་དེ་འདྲ་ག་ཚོད་ChatGPT་དང་གཅིག་པ་གཅིག་པ་གཅིག་རྐྱང་མེད་ན་གོ་དེ་དང་འདྲ་པོ་གི་དེ་འདྲ་གི་ད་ལྟ་ཚན་རྩལ་དེ་རྒྱ་ནག་སླེབས་ཚར་ཡོད་རེད། རྒྱ་ནག་ལ་སླེབས་ཡོད། ཨ་རི་ལ་དངོས་གནས་རྒྱ་ནག་ལ་ཡོད་རེད། རྒྱ་ནག་གི་ChatGPT་འདྲ་ན་དེ་ནི་ཁོ་ཚོ་ཡི་གེ་ལན་རྒྱག་ཡ་དེ་ཁོ་ཚོ་ཉེན་ཁ་བརྩི་གི་ཡོད་རེད། དེ་བེད་སྤྱོད་གཏོང་གི་ཡོད་མ་རེད། རྒྱ་ནག་གི་ནི་དེ་ད་ལྟ་དེ་face recognition་དེ་ནི་ཨ་རི་གི་གཏོང་གི་ཡོད་མ་རེད། རྒྱ་ནག་ཁོ་ཚོ་དང་གདོང་པ་དེ་ལམ་ཁ་གང་ས་གང་ཁེ་མ་ར་བཙུགས་ཡོད་དེ་གདོང་པ་ཅིག་ལེན་བྱས་ན་འདི་ནི་ཡི་གེ་བརྒྱབ་ན་མི་ཤེས་གི་ཡོད། ཁོ་ཚོ་ཡི་གེ་བརྒྱབ་མ་དགོས་མི་པར་ཅིག་བརྒྱབ་བྱས་ན་མི་སུ་ཡིན་ན་གང་ཡིན་ན་དེ་ཚང་མ་ཤེས་གི་ཡོད་རེད། དེ་facial recognition་དེ་ངོ་པར་ཅིག་བརྒྱབ་ན་ཚང་མ་ངོ་ཤེས་ཀྱི་ཡོད། རྒྱ་ནག་ལ་དེ་ཡོད་རེད། གཅིག་པ་གཅིག་རྐྱང་རེད། དེ་འགྲོ་སྟངས་འདྲ་ན་གཅིག་པ་རེད། དེ་པར་རྒྱག་ཡ་དང་ཡི་གེ་ནང་བླུག་ཡ་དང་དེ་བུ་ནི་ཀམ་པུ་ཊར་ཚོ་ཀ་རི་དེ་ཅིག་ལན་རྒྱག་བྱོས་དེ་ལྟ་རེད། ད་དེ་ཡིན་ན་རང་རྒྱ་ནག་ལ་སྡུག་ཤོས་དེ་ད་ཁོ་ཚོ་རྒྱ་ནག་གི་ཁུ་རུ་ནང་འགྲོ་གི་ཡོད་ར། འཛམ་གླིང་ཕྱི་ལོགས་འགྲོ་ཐུབ་ཀྱི་ཡོད་མ། ད་ལྟ་ཁོ་ཚོ་དེ་ཕྱི་རྒྱལ་ལུང་པ་ན་ཡིན་ན་དེ་ཁྲིམས་འགལ་འདྲ་བརྩི་གི་མི་འདུག་ད་དེ་མི་དེ་ཚོ་མི་རིགས་ས་ནས་པར་རྒྱག་བྱོས་དེ་ཚང་མ་གང་འགྲོ་གི་ཡོད་ན་དེ་ཚང་མ་བལྟས་བྱོས་ན། ད་ཁོ་ཚོ་སྡུག་ཤོས་དེ་ཕྱི་ལོགས་ལ་འགྲོ་མ་ཐུབ་ཡ་དེ་ཉེན་ཁ་ཆེ་བ་རེད། ཁོ་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་བ་བྱས་ན་ཁོ་ཚོ་འགྲོ་མ་ཐུབ་མ་རེད། ཁོ་ཚོ་སོང་ན་དེ་ཡང་ཉེན་ཁ་བརྩི་གི་ཡོད་རེད། ཁོ་ཚོ་དེ་ཕྱི་ལོགས་ལ་སྤྲད་གི་ཡོད་མ་རེད། ཁོ་ཚོ་རྫུན་པ་དག་པ་བཤད་བསྡད་ཡོད་རེད། དེ་ཕྱི་ལོགས་ལ་སྟོན་ཡ་ད་དེ་བཅག་གི་ཡོད། ད་དེ་ཚོ་པར་དེ་ཚོ་རྒྱ་ནག་གི་ལོ་10་ཐམ་པ་སྔོན་ནས་ལེན་ཡོད་རེད། རྒྱ་ནག་ལ་ཅིག་ད་ལྟ་ChatGPT་འདི་ནས་གསར་པ་འདྲ་འདྲ་ཅང་མ་རེད། ད་ལྟ་དེ་ཁོ་ཚོ་བཀག་བསྡད་ཡོད། ChatGPT་ད་དེ་ཚོ་ལན་འདྲ་མི་འདྲ་བརྒྱབ་ཡོང་ན། བོད་རང་བཙན་ཡིན་ན་ད་ཐའེ་ཝན་རང་བཙན་ཡིན་ད་འདི་ཚོ་བཤད་ཡོང་དུས་ཁོ་ཚོ་དེ་དགའ་ཡོད་མ་རེད། མི་གཞན་དག་ལ་མཐོང་ག་ཅིག་ཡོད་མ་རེད། ད་རྒྱ་ནག་གི་དེ་ལས་མ་ཐོན་མ་རེད། ད་ལོ་15་སྔོན་ནས་གུ་གལ་དེ་ཕྱི་ལོགས་ཕུད་བཞག་རེད། སྔོན་མ་2008་གི་ད་དཔེ་བཞག་ན་སྔོན་མ་2008་གི་ན་གུ་གལ་དེ་ཚོ་རྒྱ་ནག་ལ་འཛུལ། ང་ཚོ་བོད་པ་ཨི་མེལ་དེ་ཚོ་མང་པོ་རྒྱ་ནག་ལ་རྩིས་སྤྲད་དེ་འདྲ་ཁོ་ཚོ་སྤྲད་ཡོད། འཛམ་གླིང་རྒྱ་ནག་གི་ཨོ་ལིམ་ཕིག་གི་ཚོགས་ཚར་དུས་གུ་གལ་ཕྱི་ལོགས་ཕུད་བཞག་རེད། དང་མ་ཤང་ཀང་ལ་དང་ཧོང་ཀོང་ནས་ནི་མ་རེད། ད་ཨ་རི་ལ་ཚུར་བཏང་རྒྱ་ནག་ལ་འགྲོ་ཆོག་ཡོང་ཁོ་ཚོ་སྒོ་རྒྱག་འདོད། ཨ་རི་ཁོ་ཚོ་ཚང་མ་སྒོ་རྒྱག་འདོད་རེད། ང་ལ་དེའི་རྒྱུ་མཚན་གྱིས་ཁ་སང་ངས་དེར་ཁ་སང་རྩོམ་ཡིག་དང་འདྲ་ཀློག་བསྡད་དུས་ChatGPT་ཟེར་ཡ་ད་ལྟ་ཨ་རིའི་ནང་ད་དེ་ཡ་གི་AI་གི་ལས་ཁུངས་དེའི་གི་གསར་སྐྲུན་བྱས་པའི་གི་ChatGPT་མའི་ཀྲོ་སོཕ་ཊི་གི་རྒྱབ་སྐྱོར་བྱས་པའི་གི་ད་ལྟ་ད་ང་ཚོ་བཤད་བསྡད་ཡ་ChatGPT་དེ་རྒྱ་ནག་ནང་ལ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། བཏང་མི་ཆོག་གི་རྒྱུ་མཚན་དེ་ད་ལྟ་ཁྱེད་རང་བཤད་བསྡད་ཡ་ད་ག་རང་ཡིན་གྱི་ར། དེ་བཏང་མ་ཆོག་ཁོ་ཚོ་བཅག་གི་ཡོད་རེད། དེ་གི་དེ་རྒྱུ་མཚན་དེ་ཚང་མ་ཤེས་སོང་ན་ཁོ་ཚོ་དེ་སྔ་མ་སྤེལ་འགྲོ་གི་རེད། དེ་ག་བཅག་ཡོད་ན་ཁོ་ཚོ་དེ་ལག་རྩལ་གི་མ་འདང་ན་མ་རེད། ད་མི་གི་བཤད་ན་མི་ལག་རྩལ་བ་འདང་སོང་ན་ཨ་རི་དང་རྒྱ་ནག་གཉིས་ཀ་ཕལ་ཆེར་ཕལ་ཆེར་འདྲ་བོ་འདྲ་བོ་ཡིན་གྱི་རེད། རྒྱ་ནག་གི་མ་སྔ་ན་རྒྱ་ནག་གི་མི་དེ་ཚོ་དུས་ཚོད་གཅིག་གཉིས་གཅིག་གསུམ་ཉི་མ་རེ་རེ་ལས་ཀ་ལས་ཐུབ་གི་འདུག་དང་ཨ་རིའི་དུས་ཚོད་8་མ་ད་ལས་ཀ་དུས་ཚོད་8་ར་ལས་ཀ་ལས་འོང་དུས་ཚོད་5་6་ལས་ཀ་ལས་མང་ཤོས་དེ་ཡང་ཁ་སང་དང་གནངས་ནས་ཕར་ལས་ཀ་འགྲོ་ཟེར་གི་མ་འདུག་རྒྱ་ནག་གི་ཡར་རྒྱས་འགྲོ་གི་དེས་ན་རྒྱ་ནག་གི་ད་ཁོ་ཚོ་གསང་བ་འདི་ཕྱི་ལོགས་མཐོང་གི་གཅིག་ཡོད་མ་དེ་བཅག་གི་ཡོད་རེད། དེ་མ་དང་རྒྱ་ནག་གི་མ་ཤེས་ཡ་མ་ལས་མ་ཐུབ་པ་དེ་མ་རེད། ད་ཤུགས་ཆེ་ས་ནས་བཙལ་སྡུག་ཤོས་ནི་ད་ཁོ་ཚོ་དེ་ད་ལྟ་ཆིབ་དེ་ཀམ་པུ་ཊར་གི་ཀླད་པ་འདྲ་འདྲ་ཚོ་དེ་ཁོ་ཚོ་བཀག་གི་འདུག་དེ་བཀག་ཤོག་དེ་ད་ཀླད་པ་འདྲ་འདྲ་རེད། དེ་ཀླད་པ་མགྱོགས་པོ་མ་ཡོང་ན་མི་གཅིག་གི་སྐད་ཆ་དྲིས་ན་ལན་རྒྱག་གི་རེད། མི་སྟོང་ཕྲག་ཁ་ཤས་དུས་ཚོད་དུས་གཅིག་ག་སྐད་ཆ་དྲིས་ཡོང་ན་ཁོ་ཚོ་ལན་རྒྱག་ཐུབ་མ་རེད། དེ་ཁོ་ཚོ་དེ་དཀའ་ངལ་ཡོད་དེ་རེད། རེད། ChatGPT་དེ་གི་ཁྱེད་རང་དེ་བས་ན་ད་མ་འོངས་གི་ང་ཚོ་གི་འཚོ་བ་ད་ལྷག་པར་དུ་ཅིག་ད་ལྟ་ཁྱེད་རང་གི་ལབ་བསྡད་ཡ་དེ་གནས་ཚུལ་མཁོ་སྤྲོད་ཅིག་དྲང་བདེན་ཐོག་ནས་མ་མི་ལ་ལན་རྒྱག་ཡ་ད་ཅིག་དེ་ཚོ་གི་ཐོག་ནས་ད་དཔེ་ཆ་བཞག་ན་ཅིག་དམངས་གཙོ་གི་ཕྱོགས་ལས་ཀ་བྱེད་བསྡད་ཁི་ད་ཅིག་རང་དབང་གི་ད་སྨྲ་བརྗོད་རང་དབང་གི་དེ་འདྲ་གི་ཐོག་ལ་སྐད་ཆ་བཤད་སྟངས་བྱས་པས་ན་ChatGPT་དེ་གི་ཁ་ཚུགས་དེ་ག་བ་འདྲ་ཟེར་ལ་འགྲོ་གི་རེད་མ་འོངས་པ། དེ་བཤད་དཀའ་མོ་རེད། དེ་ཤེས་གི་མ་རེད་ད། ང་ཚོ་མི་དང་ཐུག་དུས་ནས་མིའི་སྐད་ནང་བཤད་ན་དེ་འགྲོ་གི་ཡོད་རེད། ད་མ་ར་འགྲོ་གི་འགྲོ་གི་ཨ་རི་གི་མི་དེ་ཚོ་རྒྱ་ནག་ལ་དགའ་ཡ་འདྲ་འདྲ་མང་པོ་དེ་འདྲ་ཆགས་འགྲོ་གི་འདུག་དེ་ནི་ཡག་པ་ཡག་པ་ཡོང་གི་མ་རེད་བསམ་གི། མིའི་ནང་ལུས་ཡ་རེད་དེ། ཡང་མི་ཡག་པ་ལུས་བྱུང་ན་ཡག་པ་ཡོང་གི་རེད། ད་ཆེད་ལས་པ་ཁོ་ཚོ་དེ་ལས་ཁུངས་དེ་བཟོ་ཡ་དེ་ཅིག་བརྟན་པོ་ཟིག་རྒྱལ་ཁབ་ཅིག་མ་ཡིན་དེ་ཁོ་ཚོ་རང་རང་གི་དེ་ཁོ་ཚོ་དྲང་མོ་དྲང་བདེན་ཅིག་བཟོ་བྱུང་ན་ཡག་པོ་ཡོད་ཀྱི་རེད། ཁོ་ཚོ་ཕར་ཚུར་ཡང་གཅིག་ལ་དགའ་མཁན་གཅིག་ལ་མི་དགའ་མཁན་དེ་འདྲ་ཅིག་ན་དེ་ཡག་པོ་ཡག་པོ་ཡོང་ཡ་ཁག་པོ་རེད། དེ་ནས་དེ་བར་རུ། དེ་རིང་ཁ་སང་ཨ་རི་དང་རྒྱ་ནག་གཉིས་བར་རུ་གི་དེ་འབྲེལ་ལམ་ཞུས་པས་ན་ད་སྔོན་མ་ཕར་ཚུར་ཚོང་གི་འབྲེལ་བ་དང་ག་རེ་ཡིན་ན་མིན་ན་ཕར་ཚུར་གྱི་འགོ་ཁྲིད་དེ་ཚོ་ཕར་ཚུར་ཐུག་ནས་ག་ལེ་ག་ལེ་ག་ཚམ་གྱི་གྲོས་བསྡུར་ཕར་ཚུར་ལྟ་བ་མ་འདྲ་བ་ཡིན་ན་བ་གྲོས་བསྡུར་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་དེ་རིང་ཁ་སང་ཁྱེད་རང་ཧ་གོ་རེད། ཨ་རི་གི་ནང་ཁ་ལ་ཡ་ཁོ་ཚོ་ལབ་ན་སོ་ཉུལ་གི་རྒྱ་ནག་གི་སོ་ཉུལ་གི་དགོངས་པ་བཏང་སོང་ཟེར་ནས་ད་དཔེ་དེ་ཨ་རིའི་ནང་གི་གྲོས་ཚོགས་གོང་འོག་གཉིས་ཀ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཚང་མ་གིས་ད་སྤྱི་མོས་ཀྱི་ཐོག་ནས་ད་རྒྱ་ནག་ལ་ག་དེ་བཅག་དགོས་རེད་ཟེར་ཡ་གི་འོས་བསྡུ་བྱས་འདུག་ག་ཟེར་ལ་ཡ་དེ་འདྲ་བཅག་དགོས་ཡ་ད་ནི་ཕན་ཚུན་བར་རུ་ལ་ཡ་འགོ་ཁྲིད་དེ་ཚོ་ལ་འཚམས་འདྲི་ཞུ་ཡ་དེ་ཕར་ཚུར་འཐེན་རྒྱག་དགོས་འབྲེལ་བ་ཞུ་སྡུག་ཏུ་ཕྱིན་སོང་། ད་ལྟ་ཁྱེད་རང་གིས་རྒྱ་ནག་ཨ་རིའི་ནང་གི་མི་ཁ་ཤས་ཀྱིས་ཅི་བྱས་ན་རྒྱ་ནག་ལ་དགའ་དགོས་ཡ་གི་ནི་དེ་འདྲ་ཡང་ལྟ་བ་ཡོང་སྲིད་ན་ཨ་ནི་ཡང་དེ་ལ་ཁྱེད་རང་གིས་ག་ཚད་གནས་སྟངས་ཡང་འགྱུར་བ་ག་སོ་གི་རེད་མ་འདྲ་ཡ་ཡོང་སྲིད་མེད་འགྲོ་ཟེར་ཡ་སྐད་ཆ་ཅིག་བཤད་སོང་། ཕལ་ཆེར་ད་ལྟ་གནས་སྟངས་བལྟས་པས་ན་དེ་འདྲ་ཕལ་ཆེར་ཡོང་ཁག་པོ་མེད་འགྲོ། ག་འདྲ་ཡིན་ན། ཁག་པོ་ཅིག་ཡང་མང་པོ་ཡོད་རེད། ད་ལྟ་ཡིན་ན་མང་པོ་ཡོད་རེད། ད་ལྟ་ཨ་རི་ཡུ་ཁུ་རེན་དང་དེ་ར་ཤ་འཇིགས་རེས་ཡོད་གོ། ཨ་རི་ད་ཚོ་སྒོར་མོ་བཀོད་གསང་བ་བྱས་ན། ཨ་རི་དམག་མིའི་ལག་ཆ་དེ་ཚོ་ར་ཤ་ལ་བཙོང་གི་འདུག་ཁ་ཕར་ཚུར་གསང་བ་བྱས་ཁ་ཚོང་ཁ་ནས་བཟུང་སོང་། ཁོ་ཚོ་ལྐོག་ནས་ཡང་མི་ཤེས་ས་ནས་བྱས་ན་ཁོ་ཚོ་ལས་ཁུངས་དེ་ཚོ་རྒྱ་ནག་ལ་སྤྲད་གི་ཡོད་རེད། རྒྱ་ནག་ནས་ལྐོག་ནས་ཕར་རོགས་པ་བྱས། ཨ་རི་གཞུང་ལ་ཡོད་གི་ཟེར་གྱི་རེད། སྒེར་ལ་ཅིག་སྒེར་གི་ལས་ཁུངས་དེ་ཚོ་ཚན་རིག་གི་ལས་ཁུངས་དེ་ཚོ་མང་བ་ཡོད་ག་ཡོད་གི་ཟེར་གྱི་རེད། དེ་ཅི་ཡང་མེད་ས་འགྲོ་མ་རེད། རྒྱ་ནག་གི་སྒོར་མོ་དེ་ཁོ་ཚོ་དགའ་གི་ཡོད་རེད། སྒོར་མོ་ཟ་བསྡད་ཡོད་རེད། ཕར་ས་ཚུར་ས་རེད་དེ། ཚང་མ་གཅིག་གྱུར་བྱས་ནས་སྐད་ཆ་བཤད་ཐུབ་ཡ་ཡོད་མ་རེད། ཁོ་རང་ཨ་རི་གཞུང་གི་ཁྱོན་ཡོངས་ཀྱི་ལྟ་བ་དེ་དེ་འདྲ་མ་རེད་པ། རེད་བ། དེ་ཤེས་ཡོད་རེད་འདི། རེད་གཉིས་རེད་ད། རྒྱ་ནག་ལ་ཤུགས་ཆེན་པོ་རེད། ནང་ལ་ཊམ་སྐབས་སུ་ཊིག་ཊོག་སྒོ་རྒྱག་གོ་དེ་ཊིག་ཊོག་དེ་ཌེ་ཊ་བེ་སི་ཁ་པར་བཏང་བ་ཞོར་ཞོར་ཁྱོད་གང་འགྲོ་འོ་ན་ག་རེ་བྱེད་འོ་ན་ཁྱོད་བི་ཧེ་ཝར་ཚང་མ་རྒྱ་ནག་གི་མཐོང་གི་ཡོད་རག་གི་ཡོད། སྒོ་རྒྱག་གོ་དེ་ ཨ་རི་སྒོ་རྒྱག་གི་ཅིག་མ་སོང་། དེ་ཚོ་ཚང་མ་ཨ་རི་སྒོ་རྒྱག་གི་མ་བྱེད། རྒྱ་ནག་ལ་དགའ་མཁན་མང་པོ་ཡོད་རེད། ད་ལྟ་དཔེ་བཞག་ན་ད་ལྟ་སྲིད་གཞུང་དེ་ཚོ་རྒྱ་ནག་ལ་ད་ལྟ་དང་རྒྱ་ནག་ལ་ཅིག་ངོ་རྒོལ་འདི་ཅིག་སྡུག་ཤོས་སྡུག་ཤོས་ཅིག་ཤེས་གི་མ་འདུག་ཁ་ཤས་ད་རྒྱ་ནག་ལ་འདི་ངོ་ལོག་རྒྱག་བསྡད་རེད། རེད་རེད་རེད། ད་དེ་ཨ་རི་གི་ཆབ་སྲིད་ཀྱི་ནང་ནས་ད་ཁོ་རྙོག་དྲ་མང་པོ་ཡོད་རེད་བ། རེད་རེད། ལྟ་བ་འཛིན་ཚུལ་འདྲ་མི་འདྲ་བྱེད་མཁན་ད་ཏན་ཏན་ཡོད་ཀྱི་རེད། ཁོང་ཚོ་གསུམ་དེ་རིང་ང་ཚོ་ལེ་ཚན་ནང་ལ་ཡང་མཉམ་ཞུགས་གནང་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན།